རྗེས་ཉམས་ཞིབ་བྱས་པ་རེད། རྗེས་མ་ཡ་དེ་འདྲ་ཕེབས་ནས་རྗེས་མ་དགོངས་པ་རྫོགས་ར་དེ། དེ་གི་ཡང་སྲིད་ནི་བ་སེར་སྐྱ་ལ་ཕེབས་རོགས་ཟེར། ཡོད་ག་ས་དེ། དེ་བཞིན་ཤེས་བྱ་བ། འོ་དེ་གྲ་དེ་འོ་དེ། འོ་དེ། ཅི་ཡོད་རེད། ཨ་མ་གཙང་པ་རེད། དེ་ཚོ་ཁྱད་པར་ཡོད་རེད། དཔེ་ཆ་ཀ་ནི་ན་ཆུང་ཞིག་པོ་ཡོད་རེད། ཟངས་ཚོད་ནི་འགྱུར་གྱི་ཚར་རེད་དུས་མི་ཚོ་ནས་ཚུགས་ཡོད་རེད། འོ་དེ་གང་ཅི་མ་བྱེད། འོ་དེ་ཉམས་ཞིབ་བྱས་པ་རེད། དེ་ང་རང་ཚོ་ཕ་ཡུལ་ལ་དགེ་བཤེས་ཡང་ཕུན་ཚོགས་སྦྱིན་པ་ཟེར་ཡོད་རེད། ཨ་མ་ང་ཚོ་ཡང་དེ། འོ་དེ་སྐྱབས་རྗེ་ཕག་མོ་ག་དེ་ལོ་12ཉམས་ཞིབ་གནང་། དེ་ཡང་དེ་འདྲ་གནང་ཡོད་རེད། ཉམས་ཞིབ་ཟེར་བླ་མས་ཁོ་རང་དགོངས་དགོངས་ས་དེ་དགོངས་དེ་འཛམ་གླིང་ས་ར་ལས་ཁ་ཐོག་དེ། བྱ་བྲལ་ནང་བཞིན་ཞིག་འགྲོ། དེ་ཁོ་རང་ཚོ་ཡང་ཉམས་ཞིབ་བྱེད་ཀྱི་ཡོད་མེད་མི་ཤེས་ད་ཡང་། དེ་འདྲ་དེ་ནས་བླ་མ་དུ་མ་བསྟེན་བླ་མ་ཅིག་བསྟེན་བླ་མ་དུ་མ་ཁྲིད་ཡང་ཡང་དགོངས་ཡང་མ་ཁྲིད་ཀྱི་ཡོད་རེད། དེ་ག་དུ་མ་བྱས་ཁོ་རང་བྱ་བྲལ་ཡིན་ན་དེ་ག་དུ་དགོངས་ཡོད་ནི་ནང་དགོངས་དགོངས་འདྲ་ཅིག་དགོངས་ན་མ་གཏོགས་ཞེ་དྲག་དགོངས་ཡག་ཡོད་མེད་མི་ཤེས། ཉི་མ་རེ་རེ་དགོངས། དཔེ་ཆ་ཁྲིད་ཚར་གོ་ནས་ཡང་ཕན་གྱི་ཡོད་མ་རེད། ཡང་རྟོག་པ་རྣམ་རྟོག་ཅིག་ཤར་ཡོང་རེད། རྣམ་རྟོག་ཅིག་ཤར་ང་འདི་དོགས་པ་ཅིག་ཤར་རེད། དོགས་པ་ཤར་ན་དགོངས་ཀྱང་འདུག་པ་རྒྱུ་ཅི་ཡང་ཡོད་མ་རེད། དེ་བླ་མ་དང་འདི་ནི་ད་ག་ནི་ང་ནི་ལས་བྱུང་ད་དེ་མ་རེད། ད་དེ་ནི་ལས་རེད། འདི་ནི་ལས་རེད་ཟེར་ནས་མ་ཤེས་མཁན་ཅིག་བ་རེད། དེ་བཞིན་ཁོ་ཡིད་ཆེས་ཡོང་བ་དེ་ཀྱང་དེ་དགོངས་ནས་གཞན་ལ་ཏག་ཏག་ར་ཆོག་གི་རེད། དེ་ང་རང་ཚོ་དགོངས་ངོ་དེ་ཡང་མ་ནི་དཔལ་དུ་འདུག་པ་མཐར་ཕྱིན་པ་ཅིག་དེ་ནས་མ་ཐུབ་པས་དངོས་གནས་དྲང་གནས་བླ་མའི་དང་ཆོས་ཞུ་ག་ཚོད་ཞུ་པ་འདུག་ག་ཐེ་ཚོམ་གང་ཡང་ཅི་ཡང་མེད་པ་ཅིག་དེ་ནས་གཞི་ནས་རུ་ཆ་ལ་འཛིན་གྱི་ཡིན་ན་ཨའུ་དེ་ཡོད་རེད་བ། དེ་མ་ཟད་ཐེ་ཚོམ་ལོང་བ་གང་བྱས་འདུག་ག་བྱས་ན་ཕན་ཐོགས་ཡོད་མ་རེད། དེ་ནས་དེ་བས་བསྡད་དུས་དང་ཐེ་ཚོམ་སྐྱེ་ཡོང་། ཐེ་ཚོམ་སྐྱེ་གི་དེ་ཡི་གེ་ཚང་ལ་སྒོ་ཕྱེ་བྱས་བསྡད་ཚར་ཡིན་ན་མ་ནུ་ཕྱི་ལོགས་ལ་དྲན་ཡ་མེད། དེ་ནས་དགོངས་ཡ་མེད། དེ་ནས་ཨེ་བྱུང་འོ་དེ་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། དེ་དང་ང་རང་ཚོ་ད་ལྟ་དགོས་ཟིན་པའི་བཀའ་ཐོག་ཁྲིད་མ་མྱོང་བ་དང་པ་ཐོན་པ་ཡག་པོ་བཟོ། དེ་ནི་དགོངས་ད་ལྟ་ཡང་བཤད་དེ་དགོངས་ཤིང་དགོངས་ཤིང་བྱེད། ཚིགས་བཅད་དེ་པའི་བྱ་བྲལ་ཚེ་ཐ་ན་སྒོ་ཕྱེ་དགོངས་མ་ཐོབ་ནས་བག་ཆགས་ཅིག་བཞག་དང་བཞག་ནས་ཡང་དག་སོང་ནས་རྟོགས་པ་ཅིག་བྱེད་ཡ་ཡོང་སྲིད་ཀྱི་རེད། ཐ་ན་སྒོ་ཕྱེ་བྱས་ནས་དགོངས་ནས་ར་མ་ལ་རྟོགས་པ་དེ་ནི་ཀ་ད་ཚུལ་དེར་ཅི་ཡིན་ཟེར། ང་རང་ཚོ་ཚོགས་ཚོགས་ནས་འདྲ་ཚོགས་ཚོགས་ཚོགས་འདྲ་ག་ཚོགས་འདྲ། འདན་མ་འདྲ་གཏམ་འདྲ་འདྲ་ཟེར་ཡ་དེ་ཚོགས་ཟེར་ཡ་དེ་རྟོགས་པ་ཅིག་ལ་བཤད་ཀྱི་དང་ཐོག་ཅིག་པ། དེ་དང་བླ་མ་གང་གང་ག་ལས་བཀའ་དང་བྱ་གྲུབ་ཡོད་རེད་ནོ། བྱ་གྲུབ་ནི་བཟང་ནི་ཅི་རེད་དེ། སྟོང་པ་ཉིད་དུ་རྟོགས་ཡ་དེ་ཚོགས་ཚོགས་ལས་ཆོས་སུ་ཆོས་ལས་རྟོགས་པ་རེད། དེ་ལམ་སང་ཁོ་དེ་སྟོང་ཉིད་གཅིག་ནི་ཞིག་ནས་ལམ་སང་ཁ་རང་ལག་པ་འདར། དེ་རྗེ་རིན་པོ་ཆེ་ད་ག་གུ་དེ་བཀའ་ཁྲི་པ་དེ་ནི་ཐ་སྙད་སྟོན་ཀ་གོང་ལ་བཞག་སོང་བ་གསུངས་ཡོད་རེད། དེ་དང་མང་པོ་ཅིག་ཡོད་ཡིན་པ་རེད། བཀའ་ཁྲི་ཡེ་ཤེས་ནོར་བུ་ཚོ་ལ་དང་དང་པོ་ཐོག་མར་ངེས་འབྱུང་སྟོན་ཡག་དེ་གསུང་ཆོས་ཀྱི་ཤེས་རེ་ཤེས་པ་ཡིན་ཟེར། ཚོགས་པ་མང་པོ་ཅིག་ཡོད་རེད། དེ་ག་རེ་ཟེར་ན་ང་རང་ཚོ་ཐོས་པ་ཕུན་སུམ་ཚོགས་པ་ཟེར་གྱི་རེད། ཐོས་པ་ཕུན་སུམ་ཚོགས་པ་ཟེར་ག་རེ་ཟེར་ན་མང་པོ་ཅིག་ཏུ་ཐོས་པ། རྒྱུ་ཐོས་དང་མཁས་གྲུབ་མཁས་གྲུབ་མང་པོ་ཅིག་ལ་ཐོས་དགོས་བསམ་ན་ཆོས་གྲོགས་རིན་པོ་ཆེ་ག་ཚོད་ཞེན་ལོག་དེ་རང་ལ་ཕྱིན། དེ་ཅི་བྱེད། མང་པོ་དང་ལྷན་ཅིག་ཏུ་ཐོས་པ། མང་པོ་ལ་ཐོས་པ་དེ་དགེ་བའི་བཤེས་གཉེན་མང་པོ་དེ་ཐོས་པ་དེ་གཉིས་ཀྱང་། མང་པོར་ཐོས་པ་དེ་དེ་ཡང་དེ་ནི་དགེ་བའི་བཤེས་གཉེན་མང་པོ་ཐོས་པ་མང་པོ་ལ་ཐོས་པ་དེ་དང་ལན་གྲངས་མང་པོ་ཐོས་པ་དེ་ཐོས་པ་ཕུན་སུམ་ཚོགས་པ་དེ་བཞག་དེ་སུ་ཡང་ཐོས་པ་ཕུན་སུམ་ཚོགས་པ་ཟེར། ཕུན་སུམ་ཚོགས་པ་བཞག་དགོས་རེད་བ། གསུམ་བཞག་དགོས་རེད་བ། དེ་བཞི་བཞག་པའི་ཁྱད་པར་ཡོད་མ་རེད་དེ། དེ་འདྲས་སུ་བཞག་ཡོད་དེ་ཡེ་ཤེས་དེ་བཞག་དགོས་རེད་བ། ང་རང་ཚོ་འགྲེལ་བ་ཆེ་ཆེ་འགྲོ་རེད། བློ་གསལ་ལས་ཡེ་ཤེས་པད་མོ་ཅན་ཟེར། འོ་དེ་གསུང་གི་འདུག་མང་པོར་ཐོས་པ། དེ་མང་པོ་ཐོས་ཚར་ད་ཐེངས་མང་པོ་ཐོས། མང་པོ་ལ་ཐོས་པ་ཟེར་མཁན་དེ་དགེ་བའི་བཤེས་གཉེན་མང་པོ་ལ་ཐོས་ཡོད་ཟེར། མང་པོ་མང་པོར་ཐོས་ཟེར་ཟེར་དེ། ཐོས་པ་མང་པོ་རྒྱུ་ཆོས་མང་པོ་ཅིག་ལ་ཐོས་ཡོད་ཟེར། དེ་གི་དེ་ནི་ཐོས་པ་ཕུན་སུམ་ཚོགས་པ་ཟེར་མཁན་དེ་རེད། དེ་ཟེར་ཐོས་པ་དེ། ཚོགས་ཆེན་པོ་ལ་ཐོས་པ་དེ་བྱིན་རླབས་ཆེན་པོ་རེད་ཟེར་བླ་མ་ཚོ་གང་གང་གསུང་གི་རེད། དགེ་བའི་བཤེས་གཉེན་མང་པོ་དེ་ཐོས་པ་དང་དོགས་པ་མང་པོ་ཆོད་དགོས་ཡ་རེད། ཡང་དགེ་བའི་བཤེས་གཉེན་བསྟེན་མ་ལོ་བསྟེན་མ་ཉན་ཟེར་ནི་འདི་ཟེར། མཉམ་མེད་དོལ་རྒྱལ་ག་ད་གཅིག་ལ་སློབ་མ་ལྔ་གཅིག་ཡོད་རེད། གཅིག་ལ་སློབ་མ་མང་པོ་ཡོད་མ་རེད། དེ་དང་། དེ་ནི་བཀའ་གདམས་པ་དང་དེ་བཞིན་ངོ་རང་ཚོ་གཅིག་ལ་སློབ་མ་ལྔ་གཅིག་ཡོད། གཅིག་ལ་གཅིག་པུ་མང་ཡོད་རེད། དེ་ག་རེ་དགའ་གི་རེད་ཟེར་དུས། ལས་དང་པོ་བ་ལ་བླ་མ་ཉུང་དུ་དགའ་གི་རེད། རིག་པ་རྣོན་པོ་རྟོགས་ཐུབ་ངེས་བླ་མ་ག་ཚོད་མང་ནས་ཡག་གི་རེད་གསུངས་རེད། བླ་མ་ག་ཚོད་ཡག་དགེ་རྒན་ག་ཚོད་མང་ནས་ག་ཚོད་དོ་ཚོད་ཚོད་ཆེ་གི་ཡོད་རེད། བསྟེན་ཐུབ་ན། བསྟེན་མ་ཐུབ་ན་དགེ་རྒན་ཉུང་ནས་དགའ་གི་ཡོད་རེད། རང་ན་དེ་ནི་འདི་རེད། དེ་བྱས་ད་དེ་ག་ཡག་ད་ག་བསོད་ནམས་ལྷག་ཉོ་དེ་ག་ནང་བཞིན་བྱེད། དེ་དག་གང་ཞིག་པ་དེ་དག་གིས་བྱེད། ག་ཚོད་ཟེར་ན་ས་ལན་ལན་འདེབས་པ་ཅི་ཙམ་ནས་བཀའ་དྲིན་སྐྱོང་རོགས། ཅེས་བཀོད། དེ་སྐད་སོང་ནས་དེ་ནས་ལག་པ་གཡས་ནས་གསུམ་པ་གཏུག་གཡས་སུ་ལག་པ་གསུམ་དེ་པ་དང་པོ་གསུམ་དང་། རྐང་པ་གཡོན་པ་དེ་དང་པོ་གསུམ་དང་། རྐང་པ་གཡས་པ་དང་པོ་གསུམ་དང་། དེ་ནས་ཀ་ད་མགོ། སྐྱེས་བུ་དམ་པ་གསུམ་དང་དེ་ནས་འདི་ཚོ་ཕར་ཧྲུལ་ཧྲུལ་ཧྲུལ་ཟེར་ང་རང་ཚོ་འོ་འབྲས་ཆུ་བྱེད་པ་ནང་བཞིན་པས་གང་ག་པས་འོ་ཐོད་པ་དེ་ནང་ཡར་བླུགས། འོ་ཐོད་པ་དེ་བླུགས་ནས་དེ་ནས་ཡང་ལམ་སང་དེ་ནས་ཐོད་པ་དེ་ལ་དེ་ནས་རང་ཉིད་རྣལ་འབྱོར་མ་དེ་གི་སྤྱན་གཟིགས་པ་ཙམ་གྱིས་དེ་ནས་འོད་ཀྱི་ཀློང་དུ་རླུང་གིས་མེ་འབར་ཐོད་པའི་རྫས་རྣམས་ཞི་ཞིང་ཁོལ། དེ་ནས་ཀ་ས་སྦྱངས་རྟོགས་སྦར་གསུམ་བྱས་བདུད་རྩི་རྒྱ་མཚོ་ཞིག་ཕེབས་སོ། ཨོཾ་ཨཱཿཧཱུྃ་ཧཱུྃ་ཧྲཱིཿ་སྦྱངས་རྟོགས་སྦར་གསུམ་བྱས་བདུད་རྩི་རྒྱ་མཚོ་འོ་གང་བྱས་པ་དེ་ལོང་སང་། འོ་དེ་བཞག་ན་དེ་ནས་དེ་བྱས་དེ་ནས་ང་རང་ཚོ་ད་ན་བླ་མ་འོ་སྐྱབས་འགྲོ་དང་གང་ག་ཡི་གེ་ཀ་སུ་གུ་རེ་འོ་ཚོགས་ཞིང་གསུམ་བཅས་པའི་ཡོད་རེད་བ། ད་ཟ་དང་སྤྱན་དྲངས་ནས་པས་སྐད་ཅིག་ཏུ་སྤྱན་དྲངས་སོང་ཙང་དེ་ཤཱཀྱ་ཐུབ་པ་གཙོ་བོ་བྱས་ནས་པས་འདྲེན་པར་ཤཱཀྱ་ཐུབ་པ་གཙོ་བོ་བྱས། འོ་དེ་ནས་སྐྱབས་མཆོག་གསེར་ཕྲེང་གི་འདྲེན་མ་ཡོད་སོང་། དེ་ནས་གཡས་དེ་ལ་དེ་ནས་གཡས་སུ་འོ་དེ། འོ་དེ་ནས་གཡོན་དེ་ལ་དེ་ནས་རྗེ་བཙུན་འཇམ་དབྱངས་གཙོ་བོ་བྱས་ནས། དེ་ནས་མགོན་པོ་ཡོན་ཏན་གྱི་མགྲོན་དཔག་ཏུ་མེད་འོ་དེ་ཡོད། མགོན་པོ་ཡོན་ཏན་མགྲོན་ཟེར་དུས་ཆོས་སྐྱོང་སྲུང་མ་དང་དཔའ་བོ་མཁའ་འགྲོ་དེ་ཚོ་ལ་ཟེར་གྱི་ཡོད་རེད། འོ་དེ་ཚོ་འོ་དགེ་འདུན་དང་ཚོ་དེ་འོ་དེ་གི་ཐམས་ཅད་ཡོད་ཙང་། འོ་དེ་ནས་འོ་གཡས་སུ་དེ་འཕགས་པ་སྤྱན་རས་གཟིགས། དེ་ལྟར་ཡོད། འཕགས་པ་སྤྱན་རས་གཟིགས་གཙོ་བོ་བྱས་ནས་དེ་རིགས་དྲུག་འོ་སེམས་ཅན་གྱི་མགྲོན་བྱས། རིགས་དྲུག་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་འོ་གདོན་བགེགས་འདུས་པ་ཕུད་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་དེ་ནི་ཡོད་སོང་བ་རེད། རྒྱབ་ཀྱི་དེ་ནི་འོ་ཚོགས་ཀྱི་རྒྱབ་དེ་ལ་གཙོ་བོ་དེ་ལ་དེ་ནི་ཕྱག་ན་རྡོ་རྗེ་བར་སྣང་ལ་བཞུགས། དེའི་འོག་ལ་དེ་ནི་གདོན་བགེགས་ལན་ཆགས་འོ་རང་ལ་གནོད་པ་བྱེད་མཁན་གདོན་བགེགས་ལན་ཆགས་ལ་སོགས་པ་དེ་ཚོ་ཡོད་སོང་། འོ་དེ་རེད། འོ་དེ་ལ་ཕུལ། འོ་དེ་ནས་ཕུལ་ནས་རང་གི་མཐུའི་སྒོ་ནས་དེ་ནི་ལྷ་མོ་རབ་ཏུ་འཇོམས་མ་ལྷ་མོ་དཔག་ཏུ་མེད་པ་སྤྲུལ། དཔག་ཏུ་མེད་པ་སྤྲུལ། སྤྲུལ་ནས་དེ་ནས་ཐོད་པའི་ལོང་ལོང་བཅུས་ནས་དེ་ནས་རྩ་བའི་བླ་མ་ལ་ཡར་ཕུལ། རྩ་བའི་བླ་མ་ལ་ཕུལ་འོང་དུས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གང་རང་ཡར་འགྲོ་ཡར་ཕུལ་ནས་དེ་ནས་ཐོད་པ་ལ་ཡོད་པའི་ལན་བདུན་ཕུལ་བ་རེད། སྔོན་བྱུང་རྗེ་རྣལ་འབྱོར་སྐད་ཅིག་དང་རྩ་བའི་བླ་མ་ལ་བདག་འདོད་བདུད་རྩི་མི་ལོ་གཉིས་ཀྱི་ཅིག་ཨོཾ་ཨཱཿཧཱུྃ། ལན་བདུན་ཕུལ། དེ་ཕུལ་ཡག་དེ་ཡང་ང་རང་ཚོ་ཁོག་བྱ་མཐོང་བ་ནང་བཞིན་ཅིག་མ་ཡིན་པ། དེ་ནི་ག་ཚོད་ག་རེ་ངོ་། ཀོ་ཀོ་ལ་ཕན་ཚུན་ཅི་འཐེན་ཡག་འདུག་ཨ་རི་ན་རྒྱག་ཡོད་སའི་བ་གི་ཏུ་བཅངས་ནས་དེ་འདྲས་བདུད་རྩི་ཡས་བཞེས་སོང་ཙང་། ཨ་ཟག་པ་མེད་བདུད་རྩི་ཨ་ངོ་ཤེས་ཚན་པ་བདེ་བ་ཆེན་པོ་ལྷག་པར་དུ་སྐྱེས་སོང་ཙང་། ཨ་བཅའ་ཐེངས་བདུན་ཕུལ། བདུན་ཕུལ་ཡག་དེ་ལ་དེ་ནི་ཁ་བྱང་ཡན་ལག་བདུན་ལྡན་གོ་འཕང་ཐོབ་ཡག་གི་རྟེན་འབྲེལ་བསྒྲིགས་པ་རེད། འོ་ད་དེ་ནས་སྔོན་དུ་འོ་བརྒྱུད་པའི་བླ་མ་རྣམས་ལ་ཕུལ། འོ་དེ་ནས་འོ་དཀོན་མཆོག་གསེར་ཕྲེང་ལ་ཕུལ། དཀོན་མཆོག་གསེར་ཕྲེང་ལ་ཕུལ། རྒྱལ་པོ་ལ་དཔྱ་ཁྲལ་འབུལ་བ་ལྟ་བུ་ཡང་གོས་ས་དང་བཅས་པ་ཕུལ། འོ་ཐོད་པ་ཡང་བཅག་ཡོད་ན་ཡང་ཐུ་མོ་ཞིག་ཕུལ། དེ་ནས་མགོན་པོ་ཡོན་ཏན་ལྡན་ལ་ཕུལ་འོང་དུས་ཉོན་མོངས་ནད་མེད་ནད་ཀྱི་དོན་ལ་ཞུ་ས་ཕུལ་འོང་དུས་དེ་ནས་མ་ལྟེ་བ་ཁ་ཐུག་ནས་ཕུལ། དེ་ནས་ག་ས་འོ་དཀོན་མཆོག་གསེར་ཕྲེང་ལ་ཕུལ་བ་དེ། དེ་བཞིན་རེ་སོང་བ་རྒྱས་པར་བྱ། ཉོན་མོངས་ཡོན་ཏན་ལྡན་ལ་ཕུལ་བ་དེ་ནི་གྲོགས་པོ་ལ་དགའ་སྟོན་འགྱེད་པའི་ཚུལ་དུ་ཕུལ། དེ་ནས་སྙིང་རྗེ་ཡོན་ཏན་ལྡན་ལ་ག་ལ་ཕུལ་བ་དེ་ནི་སློང་མོ་ལ་དེ་ནི་སྤང་གུ་ལ་སློང་བ་སློང་མོ་ལ་སྦྱིན་པའི་ཚུལ་དུ་ཕུལ། གདོན་བགེགས་ལན་ཆགས་ཀྱི་མགྲོན་ལ་དེ་ནི་བུ་ལོན་འཇལ་བའི་ཚུལ་དུ་ཕུལ། བུ་ལོན་བདག་པོ་དེ་ཡོད་བུ་ལོན་འཇལ་བ་དང་དེ་ནས་སོས་སོ་སོང་དེ་ནས་སོས་ཕུལ། ཐམས་ཅད་ངོ་ཤེས་ཚིམ་ནས་དེ་འདྲའི་རེ་སོང་ཙང་ཨོཾ་ཨཱཿཧཱུྃ་ཟེར་བས་ཐོད་པ་ཉལ་བ་ནང་བཞིན་ཕུལ། དེ་ཕུལ་ནས་དེ་གདོན་བགེགས་ལན་ཆགས་འཇལ་དང་དེ་ཚོ་གཅོད་བཏང་བ་ནང་བཞིན་རེད། ལས་བསམ་པ་བཏང་འགྲིག་གི་རེད། ཤ་ལ་དགའ་ན་ཤ། ཁྲག་ལ་དགའ་ན་ཁྲག་བདུད་རྩི་དེ་ཡིན་པ་ལ་དེ་ངོ་བོ་བདུད་རྩི་དེ་ཡིན་པ་ལ་བས་གང་ལ་གང་འདོད་གླུད་དགོས་ལ་གླུད། མདོས་རྒྱག་ཡ་དེ་ཚོ་གང་ག་རྒྱལ་མདོས་ལ་སོགས་པ་དེ་ཚོ་གང་ག་རྒྱལ་པོ་ལ་ཡོད་དེ་ཚོ་གང་ག་གང་ལ་གང་འདོད་རང་ལ་བས་གནོད་པ་བྱེད་ཀྱི་ག་རེ་འདོད་འདོད་ངོ་ཤེས་ཚིམ་ནས་བས་ག་ཚོད་ལ། ལྷག་པར་དུ་བདེ་བ་ཆེན་པོའི་རྒྱུད་ལ་སྐྱེས་ནས་སེམས་གདུག་རྩུབ་ཞི་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས། སྟོང་པ་ཉིད་རྒྱུད་ལ་སྐྱེས་ནས་པས་ཐམས་ཅད་པའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་ངོ་ར་སངས་རྒྱས་སོང་ཟེར་བ་དང་། སེམས་ཅན་རྣམས་ཀྱིས་ཆོས་སྐད་ཐོབ་ཟེར་བ་དེ་རེད། སེམས་ཅན་ཐམས་ཅད་པས་བདུད་རྩི་རིག་པ་དང་མཐོང་བ་དང་དེ་འདྲ་ཟེར། བསྟོད་ཡུལ་རྣམས་དེ་ནི་ཟག་མེད་བདེ་བས་ཚིམ། ཚིམ། དེ་ཚིམ་ནས་དེ་ནི་སྐྱབས་ཡུལ་མགོན་པོ་ཡོན་ཏན་ལྡན་དང་དཀོན་མཆོག་གསེར་ཕྲེང་ལྡན་གཉིས་པོ་དེ་རང་གི་སྨིན་མཚམས་ནས་ཚུར་འཐེན། སྐྱབས་ཡུལ་ཆོས་སྤྱི་དེ་བཞག་དགོས་ར་ད་ལྟ་བླ་མ་འདུས་དགོས་ཡ་ཡོད། དེ་བྱས། རིགས་དྲུག་སེམས་ཅན་དང་དེ་གདོན་བགེགས་ལན་ཆགས་དེ་ཚོ་གང་ག་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ངོ་ར་སངས་རྒྱས་ནས་དེ་བྱ་འོ་དུ་གཅིག་གིས་དེད་པ་ནང་བཞིན་དེ་འདྲ་འདྲ་ཁ་དག་པའི་ཁ་ཤས་དུ་ཞུས་ནས་ཤེས་སོང་ཙང་། ཞེས་པའི་ཁ་སང་སྤྱོད་ལམ་ཡིད་དང་དངོས་གཉིས་སུ་མེད་པའི་ངོ་བོར་གྱུར་ཟེར། བསམ་པ་ལྷོད་ལྷོད་ཁ་ནས་ནི་བསམ་པ་བཏང་ཡ་རག་གི་རེད་བ། དེ་ནི་དེ་དེ་བསམ་པ་བཏང་ཡ་བ་ད་རེད་སོང་ཙང་ད་སེམས་ཅན་ཐམས་ཅད་ཀྱི་དོན་དངོས་གནས་དྲང་གནས་ཀྱི་བསམ་པ་དེ་རྫོགས་སོང་། སེམས་ཅན་ཐམས་ཅད་ཐམས་ཅད་གོ་འཕང་ལ་བཀོད་ཐུབ་སོང་། ད་འགྲིག་སོང་། ད་ཡིན་ནི་ང་རང་ལས་ཀ་ཚར་སོང་བསམ་བསམ་དྲན་ཁོ་ཡ་ཅི་བྱེད། དེ་ཡིན་བྱས་ཏེ་དེ་བྱེད། ད་ཡ་དེ་ནས་བླ་མ་བསྐྱེད་པའི་ཞལ་ཤེས་ཟེར་མཁན་དེ། ད་བླ་མ་བསྐྱེད་པའི་ཞལ་ཤེས་ཟེར་མཁན་དེ་ག་རེ་ཟེར་གི་རེད་ཟེར་ན། ད་བླ་མ་ར་དུས་སང་སང་སང་ཡོང་བླ་མ་རིན་པོ་ཆེ་གསོལ་བ་འདེབས། བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། དེ་གསོལ་བ་བཏབ་བྱ་བྱ་བྱ་ཚར་སོང་ནས་གི་རེད། ནང་ཆེན་ངོ་ཚོ་དཔེ་ཆ་ལ་ཚར་སོང་ནས་ཟེར་ཡོད་མ་རེད། དེ་ཡིན་ན་དཔེ་ཆ་ཟངས་ཆེན་རྡོ་རྗེ་འཆང་གི་དེ་ནས་ཚར་སོང་སོང་ལྡན་གི་དེ་ཚར་སོང་དེ་ཚར་འདས་དུས་ག་རེ་ཟེར་རེད། བླ་མ་ལ་གསོལ་བ་བཏབ་ནས་ད་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བདག་ཐ་མལ་པའི་ད་ལྟ་སྐད་ཅིག་དང་པོ་འདི་ལ་བདག་ཐ་མལ་པའི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཟེར། སྐད་ཅིག་གཉིས་པ་ཐོན་ན་དེ་སྒོ་ནས་པའི་ཟག་མེད་ཀྱི་ལུས། ཟག་པ་མེད་པའི་ལུས་དེ་ནི་བདེ་ཆེན་ཆོས་ཀྱི་ངོ་བོ་ལུས་ཟག་མེད། དེ་ནི་སྒྱུ་ལུས་དང་སེམས་ཟག་མེད་དེ་ནི་འོད་གསལ་གྱི་ངོ་བོར་བྱིན་གྱིས་བརླབ་ཏུ་གསོལ་བསམ་པ་དེ་གསོལ་བ་བཏབ། གསོལ་བ་བཏབ་པ་ལ་བརྟེན་ནས་དེ་ནས་བླ་མའི་ཐུགས་དགྱེས་ནས་བླ་མའི་ཐུགས་ཀར་དེ་ནས་འོད་ཟེར་དམར་པོ་འཕྲོས། ཨ་ཡ་ཡང་མཐའ་སྐོར་གྱི་བླ་མ་ལ་ཕོག་མཐའ་སྐོར་གྱི་བླ་མ་རྣམས་དེ་ནས་ཡར་རེ་ནས་ཡར་ཐིམ། རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་ལ་ཡར་ཐིམ། ད་ཐམས་ཅད་རྩ་བའི་བླ་མ་གཅིག་ཏུ་ཐིམ། རྡོ་རྗེ་ཆོས་ལ་ཐིམ། རྡོ་རྗེ་ཆོས་དེ་ཡང་དེ་ནས་ཡར་ཐིམ། དེ་ནས་རང་ཡང་དེ་ནས་དཔེ་བླ་མ་དེ་ལ་དཔེ་ཐུགས་དད་པ་དཔེ་དང་དུང་བ་གཅིག་བླ་མ་ཡང་རང་ལ་དཔེ་སྙིང་རྗེ་ཆེན་པོས་ཆགས་ནས་ཁོ་ནི། ཨ་མ་ཐག་རིང་པོ་ཅིག་དང་བུ་ཐག་རིང་པོ་ཅིག་ཡིན་འགྲོ་ནས་འགྲོ་ཁ་བྲལ་ནས་འགྲོ་དུས་དཔེ་མགྱོགས་པོ་མགྱོགས་པོ་ཡར་ཐིམ་པ་ཚུར་ནམ་ཡིན་དགའ་བ་སྒོམ་རོགས། བླ་མ་ཡར་ཐིམ་ཅིག་དེ་ནས་ཤིན་ཏུ་དཔེ་ཐུགས་དགྱེས་ནས་དེ་ནས་བྱས་ཙང་། ཐུགས་དགྱེས་ནས་དེ་ནས་བླ་མས་དེ་ཡར་བལྟས་ནས་མ་ཞུ་མེད་ནས་ཡོད་ཟེར། ཡོད་ཐིམ་ཐིམ་ཐིམ་པ་ཆེན་པོ་ནས་དེ་ནས་བདེ་བ་ཆེན་པོའི་ངང་དུ་སྐྱེས་ནས་འོད་དམར་པོ་འོད་དམར་པོ་སྒོ་ང་དང་ཅིག་བྱས་ནས་རང་གི་སྨིན་མཚམས་ཐིམ། དེ་ཐིམ་པ་དང་ཅིག་རང་གནས་སྟོད་སྨད་ནས་རིམ་གྱིས་འོད་དུ་ཞུ་ནས། བཾ་ཡིག་དེ་ཅིག་བཾ་ཡིག་ཞིག་རེད་ཞུ། དེ་འདྲ་བའི་བཾ་ཡིག་དེ་ཕྱིར་ཕྱིར་ནས་སྟོང་གསུམ་ཐམས་ཅད་པ་ཁྱབ་པ་མཁན་ཤར་ཐུབ་མཁན་བཾ་ཡིག་ཅིག་རེད་པ་ཟེར། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཡེ་ཤེས་ཡིན་པ་ལ་རྣམ་པ་དང་བཾ་ཡིག་དམར་པོ། ཁམས་གསུམ་སེམས་ཅན་ཐམས་ཅད་ལ་ཁྱབ། ད་ཁམས་གསུམ་སེམས་ཅན་ཐམས་ཅད་གང་ག་བཅུད་ཐམས་ཅད་བཅུད་དང་རིགས་ཐམས་ཅད་གང་ག་བཾ་ཡིག་གཅིག་ཏུ་གྱུར་སོང་། ད་བཾ་ཡིག་གཅིག་མ་གཏོགས་ཡོད་མ་རེད། བཾ་ཡིག་ཆེན་པོ་གཅིག་བཾ་ཡིག་དེ་ཡང་དེ་ནི་བས་ཇེ་ཕྲ་ཇེ་ཕྲ་ཡར་ཆུང་རུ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 ་བཾ་ཡིག་ཆུང་ཉུང་ཅིག་ཕར་གྱུར། བཾ་ཡིག་ཆུང་ཉུང་དེ་དེ་སྔ་ད་དེ་ད་བཾ་གྱི་ཁོག་པ་དེ་མགོ་བོ་ལ་ཐིམ། ཡར་མགོ་བོ་ལ་ཡར་ཐིམ་པ་རེད་བ། མགོ་བོ་ལ་ཡར་ཐིམ་པའི་ཚེ། འོ། ད་དེ་ནོ་དེ་ག་དེ་བཤད་རང་ཅན་རེད། ཐིམ་པའི་ཚེ་དེ་ནི་ས་ཆ་ལ་ཐིམ་པའི་རྟགས། ཕན་ཚུན་རྟོགས་པའི་ཆ་སོང་ཙང་བཾ་ཡིག་ཁོག་པ་དེ་རེད། ཁོག་པ་མགོ་བོ་ལ་ཐིམ་གི་དེ་ཆུ་མིག་ལ་ཐིམ་པའི་རྟགས། ཕན་ཚུན་རྟོགས་པའི་སྣང་བ་ཆ་སོང་ཙང་། དེ་ནས་བཾ་ཡིག་མགོ་བོ་དེ་དེ་ནས་ཟླ་ཚེས་ལ་ཐིམ་གི་དེ་རླུང་ཆ་མེད། རླུང་མེ་ལ་ཐིམ་ཙང་ཟླ་བ་ལྟ་བུའི་སྣང་བ་ཆགས་སོང་ཙང་། དེ་ནས་ཟླ་ཚེས་དེ་ཐིག་ལེ་ལ་ཐིམ་སྟེ། དེ་ག་ཚོད་རླུང་རྣམ་ཤེས་ལ་ཐིམ་དེ་ནས་མཁའ་སྣང་མེ་ཁྱེར་ལྟ་བུའི་སྣང་བ་ཆགས་སོང་ཙང་། དེ་ནས་ཟླ་ཚེས་དེ་ནམ་ཟླ་ཕྱོགས་དང་པོ་ལ་ཐིམ་པའི་ཚེ་དེ་ནས་ག་ཚོད་མར་མེ་འབར་བ་ལྟ་བུའི་རང་དུས་སུ། དེ་ནས་ཕྱོགས་དང་པོ་གཉིས་པ་ལ་ཐིམ་གི་དེ་སྣང་བ་དཀར་ལམ་པ་ཆགས་སོང་ཙང་། གཉིས་པ་དེ་སོང་། ད་དང་པོ་གཉིས་པ་ལ་ཐིམ་གི་རེད། དེ་ནི་སྣང་བ་དམར་ལམ་པ་ཆགས་སོང་། དེ་ནས་གཉིས་པ་དེ་ནམ་ཟླ་གཅིག་དེ་ལ་ཐིམ་གི་དེ་དེ་ནི་ཉི་ཚོགས་ནག་ནག་པ་ཆགས་སོང་ཙང་། ད་ནམ་ཟླ་གཅིག་དེ་དེ་མ་གཏོགས་ཡོད་མ་རེད། འོ་དེ་ལ་དམིགས་ནས་དེ་མིན་ནག་ཚོགས་ནག་ནག་པ་དེ་ཡང་དེ་ཇེ་ཕྲ་ཇེ་ཕྲ་སོང་ནས་དེ་ནམ་མཁའ་ལ་འཇའ་ཡལ་བ་ནང་བཞིན་སྟོང་སང་སུ་འགྲོ་གི་དེ་དེ་ནི་ཐམས་ཅད་སྟོང་པ་འོད་གསལ་ཆགས་སོང་ཙང་། འོ་དེ་ནི་སྟོང་པ་སྟོང་རྐྱང་རེད་བ། སྣང་བ་ར་དེ་ནི་སྟོང་སང་། ད་ཁྱེད་ད་ཅི་བཤད་པ་ནང་བཞིན། སྣང་བ་དེ་རྒྱུན་ནས་ཡོད་མ་རེད། ཅི་ཡང་ཡོད་མ་རེད། ད་གང་ག་ཡོད་མ་རེད། སྟོང་སང་ཡིན་ཙང་། བ་ཐེན། དེ་ནས་ངེས་ངོར་བསམ་པ་བཏང་ཡ་དེ་ལ་ག་རེ་རེད་ཟེར་ན་སྟོང་སང་དེ་ཡང་རང་བཞིན་གྱིས་མ་གྲུབ་པ་སྟོང་ཉིད་ཟེར་མཁན་དེ་ཡིན། ཡུལ་དུ་བྱས་པའི་རང་བཞིན་གྱིས་མ་གྲུབ་པ་ཆོས་ཐམས་ཅད་རང་བཞིན་གྲུབ་པ་མེད་དེ་ག་རང་ཡིན་ཙང་། མེད་པ་སྟོང་སང་ནམ་མཁའ་དང་། པ་ནམ་མཁའ་ལང་ལང་དེ་བ་བྱས་ཏེ་སྟེང་ཁ་བ་དེ་ནམ་མཁའ་ལ་བཏང་གི་ནི་པ་སྟོང་སང་ཅ་ཧང་ཧང་བྱས་ཡོད་རེད། བ་དེ་ནང་བཞིན་ཁང་པ་ནང་ལ་སྟོང་ཧང་ཧང་དེ་བ་དེ་འདྲ་བསམ་པ་བྱེད་སྟངས། དེ་འདྲའི་སྟོང་པ་དེ་རང་བཞིན་མ་གྲུབ་པ་སྟོང་པ་ཉིད་ཙམ་དེ་ཡང་དེ་ནི་ཡུལ་སེམས་དེ་ཡང་སེམས་ངེས་མཁན་སྟོང་པ་ཉིད་ངེས་མཁན་དེ་ཡང་སེམས་དེ་ག་རང་ཙམ་མ་ཡིན་པར། བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངོ་བོར་སོང་ནས་བདེ་བ་ཆེན་པོའི་ཡེ་ཤེས་ངོ་བོར་སོང་ནས་བདེ་བ་མྱོང་ཡུལ་དེ་བདེ་བ། དེ་སོང་ཐོབ་པ་ལ་བརྟེན་ནས་དེ་ནི་མ་འོངས་པ་ན་འབྲས་བུ་འབྲས་བུ་ཡོད་ར། མ་འོངས་པ་ན་འབྲས་བུ་བྱས་པའི་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ནི་ངའོ་སྙམ་པའི་ང་རྒྱལ་བྱས། དེ་ནི་འབྲས་བུ་ཆོས་སྐུ་ནང་ཆོས་ཟེར་གི་རེད། འོ་ཡ། ཆོས་སྐུ་ནང་ཆོས་ཟེར་བ་འདི་གནད་འགག་ཚ་ཤོས་དེ་རེད་ད། ཨ་ལས་དེ་ག་འདུག་ཨ་ལས་སུས་ཚུན་ཚོད་ཆོས་ཡིན། དེ་བྱས་ལུས་སེམས་གཉིས་དེ་ལ། དེ་དང་ལུས་རགས་པ་དེ་ག་རེ་བཞག་དགོས་རེད་ཟེར་ན་ང་རང་ཚོ་ད་ལྟ་མིག་མཐོང་ཡག་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལུས་རགས་པ་རེད། ཨོ་ཡ། དེ་ནས་ལུས་ཕྲ་བ་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ང་ཚོ་མིག་གི་དབང་པོ་ལ་སོགས་པ་དེ་ཚོ་གང་ག་ལུས་ཕྲ་བ་རེད། མིག་མཐོང་གི་ཡོད་མ་རེད། ལུས་ཕྲ་བ་རེད། དེ་ན་ཡང་དེ་རླུང་སེམས་དེ་རེད། རླུང་སེམས་བྱས་ན་དབང་པོ་ལྔ་དབང་ཤེས་ལྔ་གི་རླུང་དང་དེའི་ཞེན་གཞིར་བྱས་པའི་དེ་ནས་རླུང་གང་ག་རླུང་སེམས་གཉིས་པོ་དེ་ལུས་ཕྲ་བ་རེད། ཤིན་ཏུ་ཕྲ་བ་དེ་ག་རེ་ཟེར་ན། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཡོང་ཡག་གི་དེ་ནི། སྣང་ཤེས་པས་སྐྱེ་བ་ཕྱི་མ་ནས་པ་ཤི་ནས། སྐྱེ་བ་ཕྱི་མ་འགྲོ་ཡག་དེ་སངས་རྒྱས་ནས་འགྲོ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡག་གི་ཤིན་ཏུ་ཕྲ་བའི་རླུང་སེམས་ཟེར་གྱི་ཡོད་རེད། རླུང་སེམས་ཕྲ་མོ། འོ་དེ། འོ་དེ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡག་བ་ཁོ་འགྲོ་དགོས་རེད། མ་ག་བ་ལ་སྐྱེ་ཤག་དེ་ཁོ་འགྲོ་དགོས་རེད། འོ་དེ་ལ། འོ་དེ་རེད། དཔེར་ན་མདོ་ཕྱོགས་སྐབས་སུ་བཤད་ཀྱི་ཡིན་ན་དེ་ལ་རང་བཞིན་གནས་རིགས་ཟེར་གྱི་ཡོད། རང་བཞིན་གནས་རིགས་ཟེར། རང་བཞིན་གནས་རིགས་དང་རྒྱུན་ཤེས་ཀྱི་རིགས་ཟེར་གྱི་ཡོད་རེད། དཔེར་ན། གཙོ་སེམས་ཡོད་རེད། གཙོ་སེམས་པའི་ཤེས་པ་དྲུག་ཡོད་རེད་བ། དཔེར་ན་ག་ཟེར་དགོས། རྣམ་ཤེས་དྲུག་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་དེ། དབང་ཤེས་དྲུག་དེ་ཤི་འགྲོ་དུས་འགག་འགྲོ་གི་ཡོད་རེད། ཡིད་ཤེས་ཡིད་ཀྱི་ཤེས་པ་དེ་ཤི་དུས་ཙང་འགག་རེད། རགས་པ་དེ་འགག་རེད། ཕྲ་མོ་དེ་བསྡད་ཡོད་རེད་བ། རེད་དེ་མདོ་ཕྱོགས་སྐབས་སུ་ཕྲ་མོ་མ་ག་ཟེར། ཕྲ་མོ་དངོས་གནས་དྲང་གནས་ཕྲ་མོ་ནི་ངོས་ཟིན་ཐུབ་ཀྱི་ཡོད་མ་རེད། འོ་འཆི་བའི་སྐབས་སུ། འོ། དེ་དང་འཆི་སེམས་ཕྲ་མོ་གཅིག་ངོས་དེ་ང་ཚོ་དེ། འོ། ཤ་ནི་བྲལ་བའི་རླུང་སེམས་ཕྲ་མོ་ནི་དངོས་སུ་བྱུང་ཡོང་གི་ཡོད། ཤི་ངོས་དེ། འོ། དོགས་པ་དེ་དངོས་སུ་བྲིས་ཡོད་མ་རེད། འོ་དེ་བྲིས་ཡོད། དེ་བྱུང་བ་འབད་སེམས་ཅན་ལ་གང་ག་སེམས་ཅན་ཐམས་ཅད་ལ་ཡོད་ཡིན་པ་རེད། འོ་ཤ་ནི་བྲལ་བའི་རླུང་སེམས་ཕྲ་མོ་ཟེར་མཁན་དེ། འོ་དེ་གི་ངོ་བོ་དེ་གང་འདྲ་ཅིག་ཡོད་རེད་ཟེར་ན། འོ་ཁོའི་གི་ངོ་བོ་དེ་ལ། སེམས་རེད། སེམས་དང་རླུང་གཉིས་པོ་རེད། ངོ་བོ་གཅིག་རེད། སེམས་རླུང་སེམས་ནི་འཇུག་པ་ངོ་བོ་གཅིག་རེད། ཡུལ་འཛིན་པའི་ཆ་ལ་སེམས་སུ་མིང་བཏགས་རེད། འོ། ཡུལ་ལ་ཕར་འཇུག་པའི་ཆ། ཕར་འཇུག་པར་བྱ་བའི་ཆ་ལ་རླུང་སུ་མིང་བཏགས། རླུང་སེམས་འཇུག་པ་གཅིག་ཟེར། འོ། མི་སེམས་ག་ཚད་ལ་རླུང་དེ་འཇུག་དགོས་ཀྱི་ཡོད་རེད། འོ་དེ་རེད། དེ་ལ་དེ་ནི་དེ་ན་རླུང་སེམས་དེ་རླུང་དེ་གི་མདངས་དེ་གི་རང་། འཆི་དུས་དེ་ནས་འཆི་སེམས་ཕྲ་མོ་སྐད་དུ་མངོན་དུ་གྱུར་ཡོད་རེད། འོ། དེ་ནས་ལམ་བསྒོམས་ནས་ལམ་བསྒོམས་ནས་ག་ཟེར་དགོས་རེད། ད་སྔགས་ལ་ཞུགས་ནས་བསྐྱེད་རིམ་རྫོགས་རིམ་བསྒོམས་ནས་རྫོགས་རིམ་གྱི། འོ་སེམས་དབེན་ཟེར་མཁན་ཅིག་རྟོགས། སེམས་དབེན་དཔེ་ཡི་འོད་གསལ་ཟེར་མཁན་ཅིག་ཟེར་གྱི་འདུག་བ། སེམས་དབེན་ཟེར། འོ་སེམས་དབེན་ཟེར་དུས་སེམས་དབེན་གྱི་རྟོགས་པ་རྒྱུད་ལ་སྐྱེ་དགོས་དུས་དངོས་སུ་བྱེད་དགོས་ཡོད་རེད། དེ་དུས། འོ་ད་བར་དུ་འོ་བྱེད་ཡག་ཡོད་མ་རེད། དེ་ན་ཡང་མངོན་དུ་བྱེད་ཡོད། བག་ལ་ཞ་ནི་དེ་བྱེད་ཡོད། དེང་སང་ཡོད་རེད་དེ་བག་ལ་ཞ་ནི་སེམས་རགས་པ་ལས་ཀ་བྱེད་ཡོད་རེད་མ་གཏོགས་སེམས་ཕྲ་མོ་དེ་ལས་ཀ་བྱེད་ཡོད་མ་རེད། དེ་དང་དེ། འོ་རླུང་སེམས་ཕྲ་མོ་དང་མངོན་དུ་བྱ་བ་ལ་སེམས་རགས་པ་གང་ག་འགག་དགོས། དབང་ཤེས་སེམས་དབང་ཤེས་དང་དེ་ཚོ་གང་ག་ཀུན་རྟོག་བརྒྱད་ཅུ་ཟེར་མཁན་ཡོད་རེད། སེམས་དཔེར་ན་ང་རང་ཚོ་འདུ་ཤེས་སྐབས་སེམས་བྱུང་51ཟེར་གི་རེད་བ། སེམས་བྱུང་51ཡོད་རེད་བ། དེ་ག་ནང་བཞིན་སྔགས་ཀྱི་སྐབས་སུ་ཀུན་རྟོག་བརྒྱད་ཅུ། འོ་80ཐམ་པ་ཡོད། 80ཐམ་པ་ཡོད། 80ཐམ་པ་ཡོད་རྩིས་མི་ཤེས་པ་ག་ཡོད་པ་རེད། ཡོད་ཀྱང་འོ་དེ་ཡིན་ན། འོ་དེ་ན་དགེ་བ་དང་མི་དགེ་བ་དང་ཉོན་མོངས་གང་ག་ཡོད་རེད། དད་པ་དགེ་བ་ཡོད་རེད། མི་དགེ་བ་ཡོད་རེད། འདོད་ཆགས་ལ་ཆུང་འདྲིས་ཆུང་བཞག་ཞེ་སྡང་ལ་ཆུང་འདྲིས་ཆུང་སོང་བཞག་དེ་ནས་སྤྱོད་ལམ་གྱི་སེམས་འགྲོ་བ་དང་ཟ་བར་འདོད་པ་ལ་དེ་ཚོ་མང་ཉུང་རྩིས་ཡོད་རེད། གང་བྱས་སེམས་བྱུང་51ལས་ནང་ལས་མ་འདུས་པ་ཡོད་པ་རེད། འོ་དེ་གང་ག་འགག་དགོས་ཡོད། དེ་འགག་དུས་ང་རང་ཚོ་དེ་འགག་དུས་ད་ལྟ་ང་རང་ཚོ་ཀུན་རྟོག་བརྒྱད་ཅུ་ཡོད་ཡོད་ག་དང་རགས་པ་དང་གཟུགས་དང་སྒྲ་དང་དེ་ཚོ་གང་ག་དབང་པོ་གི་སྤྱོད་ཡུལ་དུ་མཐོང་གི་འདུག་བ། ད་ཤི་འོང་དུས་ཤི་གྲབས་བྱེད་དུས་འདི་བྱེད་དགོས་རེད། ང་རང་ཚོ་འབྱུང་བ་བཞི་ཡོད་རེད། གཟུགས་པོ་ལ་ད་བར་མདོར་བརྗོད་ཀྱི་དོན་དུ་བརྗོད་ཀྱི་སྒྲ་མི་དགོས། འབྱུང་བ་བཞི། འབྱུང་བ་བཞི་ཐིམ་དགོས་རེད། ང་རང་ཚོ་ལ་འབྱུང་བ་བཞི་ཡོད་རེད་བ། ལུས་ལ་འབྱུང་བ་བཞི་ཐིམ་དགོས་རེད། དེ་ནས་ཤི་དགོས་དུས། འབྱུང་བ་བཞི་དེ་ཐིམ་དགོས་རེད། དཔེར་ན་འབྱུང་བ། ས་དེ་ས་དེ་ཆུ་ལ་ཐིམ་ཟེར་མིང་བཏགས་རེད་ད། ས་དེ་པ་ཆུ་ཡི་ངོ་བོ་དོན་དུ་ཐིམ་ཟེར་བ་ཐིམ་ཡག་ས་ག་ཡོད་མ་རེད་དེ། ས་དེ་མར་ཉམས། ས་ཡི་འབྱུང་བ་དེ་ནུས་པ་ཉམས། ཆུ་ཡི་ནུས་པ་དེ་གསལ་རུ་འགྲོ་དགོས་དུས། ས་ཆུ་ལ་ཐིམ་ཟེར་ཐ་སྙད་དེ་བཏགས། ས་དེ་ནས་མེ་ཤི་དུས་དེ་ནད་པ་ན་ནད་པ་ཅིག་ན་བའི་ནད་པ་རེད་སོང་ཟེར་གི་དུས་ད་ཁོ་ཐང་བ་དེ་ལ་ག་རེ་ཆགས་པ་རེད་ཟེར་ན་འབྱུང་བ་ས་ཐིམ་གི་དུས། ཕྱི་ཡི་རྟགས་དེ་ག་རེ་ཡོད་རེད་ཟེར་ན། སྣ་ཁུང་འདི་ནས་འདི་ཡོང་འདི། འདི་ནས་ད་ལྟ་ལྦུ་བ་ཆེན་པོ་དེ་ཡོད་མ་རེད་མ་དེ། འོ་དེ་བྱས། དེ་ནས་མིག་ཀོང་དེ་མར་འདི་ཡོང་རེད་འདི་མིག་ཀོང་འདི། འདི་ཡོང་རེད། སྣ་ཁུང་དེ་མར་འདི་ཡོང་རེད། འོ་ཅི་ལ་དེ་ལྟ་སོ་བ་རེད། འོ་ཡོད་རིག་རིག་ཆགས་ཡོང་རེད། ད་དེ་ཆགས་འོང་དུས་ཁོ་རང་ཤི་རྟགས་དེ་ཡོད། ད་འོ་ཤི་རྒྱུ་ཡིན་ད་ཁོ་སྣ་ཁུང་དེ་འདི་བཞག་ཟེར་འདི་མིག་ཀོང་དེ་མར་ནག་ཁུང་ཁུང་རེད་བཞག་ཟེར་གི་རེད་བ། ད་ཤི། ད་ཁོ་རང་གི་ནང་སྣང་བ་དེ་ལ་ག་རེ་ཆགས་ཀྱི་རེད་ཟེར་མིག་ལས་མ་རེད། སེམས་ལ་སྣང་བ་དེ་ག་རེ་ཆགས་ཀྱི་རེད་ཟེར་ཁོ་རང་ས་འོག་ལ་མར་འཛུལ་བ་ཟེར་ནས་འདྲེད་བརྡར་ཤོར་ནས་ང་ཡར་འཐེན་དང་ཡར་འཐེན་དང་ཟེར་ཡ། ང་ས་འོག་ལ་མར་འཛུལ་གི་འདུག་བྱེ་མ་ན་འདྲེད་བརྡར་ཤོར་ནས་སྣང་བ་དེ་ལ་དེ་ཆགས་ཡ། དེ་ནས་སྣང་བ་ཆགས། དེ་ནས་ཁོ་རང་ལ་དེ་ནས་སྨིག་རྒྱུ་ལྟ་བུའི་སྣང་བ་ཆགས་རེད། སྨིག་རྒྱུ་ཟེར་མཁན་གཅིག་ཁ། བྱེ་མ་ནང་ལ་ཉི་མ་ཚ་པོ་རྒྱག་ཡོང་དུས་ཆུ་རྒྱུག་ཤུགས་ནས་རུ་རུ་བྱེད་ཡོང་བ། དེ་ཆུ་གི་ནང་ལ་ཆུ་མར་རྒྱུག་གི་ནང་བཞིན་ཅིག་ཤར་ཡོང་། ཁོ་རང་སྣང་བ་ལ་སྨིག་རྒྱུ་ལྟ་བུའི་སྣང་བ་དེ་དུས་ས་ཆུ་ལ་ཐིམ་རེད། འོ་དེ་ད་ལྟ་མ་འོངས་པ་ན་དེ་ཐིམ་གྱི་ཡོད་རེད་བ། ད་ལྟ་ཨ་ལས་དུས་པ་ཞིག་ཅེས་དེ་རེད། ཨ་ལས་མཚམས་མེད་པར་ཤར་ཡོང་རེད། དེ་དུས་དགོངས་དགོངས་པར་ཤར་ཡོང་རེད། ད་ཤི་དུས་ད་ལྟ་རུ་དགོངས་པ་ར་བ་ཤར་སོང་བསམ་དགོས་རེད་བ། དེ་རེད། དེ་ནས་དེ་འཇགས་འོང་དུས་ད་ས་ཆུ་ལ་དེ་ཆུ་མེ་ལ་ད་ཆུ་འབྱུང་བ་ཆུ་དེ་ནུས་པ་དེ་སྐམ། མེ་ཡི་འབྱུང་བ་དེ་གསལ་རུ་འགྲོ་གི་དུས་ཆུ་མེ་ལ་ཐིམ་ཟེར་བཏགས། དེ་དུས་དེ་ནས་ང་ཁོ་རང་གི་དྲོད་ལྕེ་རིལ་རིལ་ཆགས། ལྕེ་རིལ་རིལ་ཆགས། ལྕེ་སྐམ་འགྲོ། ལྕེ་དང་ཁ་ཆུ་སྣ་ཆུ་བཏང་སྐམ་འགྲོ། སྐམ་ནས་ཆུ་ཐིམ་ཚར་ཡོད་ཙང་འོ་དེ་ནས་སྐམ། འོ་དེ་བྱས་ནས་དེ་ལྕེ་རིལ་ག་ས་ལྦུ་བ་ནག་པོ་ཉམས་རེད་འདུག་བ་ད་ཤེས། དེ་ནས་དྲོད་དེ་དྲོད་འདུག་དྲོད་འདུག་དྲོད་འདུག་ཡག་དེ་ལ་མར་འདུག་ཡག་ཅིག་དང་ཡར་རྐང་པའི་འོག་ལ་འདུག་ཡག་གཉིས་ཡོད་རེད། དང་པོ་ནས་དེ་དང་པོ་མགོ་ལ་དེ་ནས་དྲོད་དེ་མར་འདུག་ན་མར་འདུག་པ་ཡིན་ན་འདུག་པ་རེད་དེ། ངན་སོང་ལ་སྐྱེ་ཡག་རྟགས་ཡིན་ཟེར་བ། དང་པོ་རྐང་པ་ནས་ཡར་འདུག་ནས་འདུག་དེ་ནས་འདུག་ད་སྙིང་ག་ཅིག་ལ་འདུག་དགོས་རེད་མ་བྱས་དེ་རྐང་པ་ནས་ཡར་འདུག་སྙིང་ག་མར་འདུག་སྙིང་ག་ཅིག་ལ་ད་ལྟ་ཤི་ཚར་ནས་ད་ལྟ་ཚ་པོ་བསྡད་བསྡད་ཀྱི་རེད་བ། བ་དེ་འདྲ་ཞིག་དེ་བསྡད་ཡོང་དུས་ད་ནང་ལ་རྟགས་དེ་ལ་ག་རེ་ཆགས་རེད་ཟེར་ན། དེ་ཆགས་རེད། འོ། དུ་བ་ལྟ་བུའི་མཚམས་བཞག་པས། ད་ཉི་མ་ཚ་པོ་ན་བྱེ་མ་དང་པ་ཆུ་རྒྱུག་པ་ནང་བཞིན་མཐོང་གི་རེད་བ། ད་དེ་པ་ཕྱི་ནས་ཉི་མ་ཚར་ཚར་འགྲོ་གིན་སོང་། ད་ཁང་པ་ནང་ལ་དུ་བ་དག་ཟེར་ཁོང་ངེས་སོང་། ད་བས་དུ་བ་ཧོན་ཆི་ཆི་ཆི་སོང་ཙང་ཁོའི་སྣང་བ་ལ་དེ་ཤར་ཡོང་གི་རེད། ད་དེ་ཤར་འོང་དུས་ད་ཡ་ད་ང་ཤི་རྒྱུ་རེད། དཔེར་ན། འོ་དེ་ཉན་གྱི་མོ་རིག་དེ་བསྐྱེད་རིམ་དང་མ་གི་སྒྲ་ནས་སྒོ་ནས་དེ་ལྟ་བུ་ཤར་སོང་། ད་ང་འདི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གསལ་བཏབ། འོ་དེ་འདྲ་བསམ་སོང་རེད་བ། འོ་དེ་འདྲ་བསམ་མ་ཐག་ད་འོ་ཤི་རྒྱུ་རེད། ད་སྣང་བ་དེ་ཤར་གི་འདུག་ད་དེ་བླ་མ་ལ་གསོལ་བ་བཏབ་ནས་མ་གཏོགས་འགྲིག་གི་མ་རེད་ཟེར་ནས་འོ་དྲན་ཐུབ་ན་ཡག་པོ་ཡོད་རེད་བ། དེ་ད་ད་ལྟ་ནས་ཕར་དགོངས་དགོས་རེད་བ། ད་ལྟ། ད་འགྲོ་བ་ཆུ་ལ་ཐིམ། དེ་རྗེས་སུ་ཆུ་མེ་ལ་ཐིམ་ཡོང་རེད་ད། ཆུ་དེ། ཀ་ད་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་མེ་བ་ད། དང་པོ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ་པ་ད་བ། མེ་ཅན་རྩལ་ཐིམ་གི་དེ་ད་ཁ་ནང་མེ་ཆུ། རེད་བ། ད་མེ་གི་རང་མདངས་དེ་གསལ་ཡོང་གི་རེད་ད། ཁ་ནང་མེ་ཆུ་ལྟ་བུའི་སྣང་བ་ཤར། དེ་ནི་ཁོ་དྲོད་གང་ག་བསྡུ་ཚར་རེད། ད་ཁ་ནང་མེ་ཆུ་བཏང་གི་དེ་དྲོད་བསྡུ་ཚར་རེད། དྲོད་བསྡུ་ཚར་རེད། དྲོད་ཡོད་མ་རེད། དེ་ནི་ཁ་ནང་མེ་ཆུ་བཏང་ཆགས་འོང་དུས། ནང་ལ་ཕྱི་ཡི་རྟགས་ལ་དེ་ནི་ག་ཚ་དྲོད་བསྡུ་འགྲོ་གི་རེད། ནང་གི་རྟགས་ལ་དེ་ནི། ཁ་ནང་མེ་ཆུ་ཟེར་དུས་འདི་ར་ང་ཚོ་ཕྲུ་གུ་ཆུང་ཆུང་གི་ཁ་ལ་སྤོས་ཁུ་ཟེར་ན་གོ་རེད། འདི་ཚེ་འདི་ཤི་ཤི་ཟེར་དུས་ཁོ་མ་འཛིང་འཛིང་བྱས་ར་བ་དེ་ཚོ་ནང་བཞིན་ཟེར། ཁ་ནང་མེ་ཆུ་ཟེར་དུས། ཨོ། དུ་བ་ཟེར། ད་ང་རང་ཚོ་འདི་དབྱར་ཁ་ཆར་པ་བཏང་དུས་ཟིན་འབུ་ལས་འབུ་ཀོ་ལས་མི་དམར་དམར་ཚ་ཚ་བྱེད་མཁན་འཇུག་གི་འདུག་སེམས་ཆར་པ་བཏང་དུས་ནང་སྒོ་སྒོ་ཅིག་ན་དམར་འཛིང་འཛིང་བྱས་འོ་དེ་ནང་བཞིན་སྣང་བ་ཆགས་ཡོང་། དཔེར་ན་ང་ཚོ་ཡོད་ངོ་དེ་ལྷ་ངོ་གི་ཆུ་ལས་དེ་མ་བོ་ནི་དམར་འཛིང་འཛིང་འཛིང་བྱས་ཡ་བ་དེ་ནང་བཞིན་བ་དེ་སུ་རྣམས་ནི་དམར་འཛིང་འཛིང་འཛིང་ནང་སྒོ་ནང་ལས་ག་སུ་གོ་ད་ཟིན་པ་མེ་སྲེག་བཏང་ནས་ནང་ལ་ཐོ་བ་ནང་བཞིན་བ་དེ་དམར་ཆེན་འཛིང་ཆགས་ཡོང་། བ་ད་ཁ་ནང་མེ་ཆུ་ཟེར་དེ་བ་དེ་ཆགས་སོང་ཙང་། ད་ས་ཆུ་མེ། མེ་རླུང་ལ། མེ་རླུང་ལ་ཐིམ་ཡོང་དུས་ད་དབུགས་ཆད་འགྲོ་གི་རེད། དབུགས་ཧོར་ཧོར་ཧོར་དྲག་ཡིན་པ་ནས་བ་དེ་དབུགས་ཕྱི་དབུགས་ཆད་འགྲོ་གི་རེད། དེ་ཆད་འོང་དུས་མར་མེ་འབར་བ་ལྟ་བུ་ཆགས། རླུང་ལ་ཐིམ་ཡོང་བ་ཐང་ཀ་ད། མར་མེ་འབར་བ་ཟེར་བ་དང་མཆོད་མེ་རྡོ་ཁ་ལ་ཁ་ལ་ཆེན་པོ་ཅིག་འབར་གི་འདུག་བ། འོ་དེ་ནང་བཞིན། ད་དེ་ཁ་ནང་མེ་ལྕེ་དུ་བ་ཕྱིར་འཇུ་ནས་དེ་མེ་འབར་བ་ནང་བཞིན་ཤར་ཡོང་། དེ་དུས་དེ་མེ་དཔེ་དང་བླ་མ་ལ་གནས་མལ་བྱེད་པ་ལ་སོགས་པ་དེ་སྡིག་པ་ཆེན་པོ་ཚབས་ཆེན་ཞིག་བསགས་ཀྱི་ཡོད་ན་དེ་ནས་ཁོ་རང་མེ་སྲེག་ཐེབས་ཀྱི་སོང་། ཁང་པ་མེ་ཡིས་བཏང་གི་སོང་། སྐད་རྒྱག་གི་འོ་དེ་འདྲའི་ཅིག་སྐྲག་སྣང་ཆགས་ཀྱི་ཡོད། འོ་དེ་མི་སྡིག་པ་ཆེན་པོ་ལ་འོ་དེ་འདྲ་ཆགས་ཡོད། དེ་སྔ་མོ་འདི་འདྲ་བཤད་ཡོང་། སྔ་མོ་སྐྱབས་རྗེ་རིན་པོ་ཆེ་གསུང་གི་ཡོད་དང་དེ་འདྲ། ཨོ་སྔ་མོ་མི་ད་ལྟ་བཀའ་གདམས་པ་བླ་མ་ཅིག་བྱས། པོ་ཏོ་བ་ཞིག་རོ། དེ་ཁོ་པོ་ཏོ་བ་བླ་མ་དེ་ལ་ཁོ་ད་ལྟ་རེད། དད་ལོག་བྱས་ཡིན་མི་འདྲ། དེ་ནས་ཕྱི་ཁ་ལ་ཁ་དེ་ནས་པོ་ཏོ་བ་རྒན་པ་དེ་ལ་མེ་ཅིག་འབར་ཡོང་བ་ནས་མེ་ཁྱེར་ནས་ཁོ་རང་ཁང་པ་ལ་ཐེབས། ཁང་པ་དེ་ཁང་པ་མེ་སྲེག་ཐེབས། མེ་སྲེག་ཐེབས་པ་དེ་མེ་ལྷང་ནས་དེ་གང་ག་ལ་མེ་ཚིག་གི་འདུག་མེ་ཤི་སོང་ཟེར་སྐད་བཏང་ནས་དེ་འདྲ་བྱས་པ་རེད། ཕྱི་ཁ་ལ་ཁ་དེ་ཤི་བ་རེད། ཨོ་དེ་འདྲ་སོང་ཅི་བ་རེད། ཨོ་དེ་དེ་དུས་སྐབས་ལ། དེ་ང་རང་ཚོ་ལས་དགེ་བ་བྱེད་མཁན་དེ་འཇམ་པོ་ཅིག་མེ་མ་འདར་བ་ལྟ་བུ་སྣང་བ་ཤར་བ་མ་གཏོགས་མེས་ཚིག་ཚིག་པ་དང་དེ་གནོད་སྐྱོན་དེ་ཡོང་གི་ཡོད་མ་རེད། དགེ་བ་བྱེད་མཁན་ཚོ་ཡིན་ན། དགེ་བ་མ་བྱས་པ་དེ་འདྲ་ཡིན་དེ་ཚོ་ལ་སྐྲག་ཉེན་ཡོང་གི་ཡོད། དེ་དུས་སྐབས་མེ་ལྕེ་ལྟ་བུ་སྣང་བ་ཅིག་ཆུ་ཁུ་བ་ལ་སོགས་པ་དཔེ་ཞེ་པོ་ཅིག་པའི་སྐད་ཉེན་ཡོང་ངེས་སོང་ན། དེ་ནས་དར་བ་ལྟ་བུའི་ངང་དུ་པའི་དུ་སུ་བདག་ནི་པའི་སོ་སོ་ལ་པའི་མེ་ཁང་པ་མེ་ལྟ་བུ་ནང་བཞིན་སྐྲག་དངངས་ཆགས་ཉེན་དང་དེ་འདྲ་ཡོང་གི་ཡོད་རེད། འོ་ཡ། དེ་འདྲ་ཡོང་ཙང་དེ་ལས་ངོ་ཤེས་པ་བྱས་ནས་དགེ་བ་དྲན་དགོས། དེ་ནས་དེ་བྱས་ད་ཁ་ན་ཡང་མེ་མར་མེ་འདར་བ་ལྟ་བུ་ཟེར། དེ་འབྱུང་བ་བཞི་ཐིམ་ཚར་ད། ད་དེ་རླུང་སྣང་བ་ལ་ཐིམ་ཟེར་ཏེ། དེ་དུས་དེ་དུས་བང་ཡུལ་ཁོག་པ་ལ་ཐིམ་དུས་ས་ཆུ་ལ་ཐིམ་པ་རྟགས་སོང་རེད། བང་གི་ཁོག་པ་དེ་མགོ་བོ་ལ་ཐིམ་གི་རེད། ཆུ་མེ་ལ་ཐིམ་པའི་རྟགས། ཁོག་པ་དེ་ཟླ་ཚེས་ཡོད་རེད། ཟླ་ཚེས་ལ་ཐིམ་ས་ནི་དེ་ནས་ཁ་ན་མེ་ཆུ་ལྟ་བུ། དེ་ཐིག་ལེ་སྒོ་ང་འདྲ་བོ་བྱས་པ་དེ་ལ་ཐིམ་ས་དེ་དེ་ནི་མར་མེ་འབར་བ་ལྟ་བུ། ཆུ་ལུད་དེ་ཡ་ག་ད་ནང་ད་13ཡོད་རེད། ནང་ད་མཆོད་པ་ཟེར་ན་དེ་དང་པོ་དེ་ལ་ཐིམ་གི་རེད། དེ་ནི་སྣང་བ་དཀར་ལམ་པ། ནང་ད་ཕྱོགས་དང་པོ་དེ་གཉིས་པ་ལ་ཐིམ་མཆོད་པ་དམར་ལམ་པ། དེ་ནས་དེ་ནི་མེ་ཏོག་ནག་ལམ་པ། འོ་དེ་ཐིམ་སོང་བསམ་དགོས། ད་དེ་འདྲ་བྱས་ང་དུས་སྐྱེས་པ་ཐིམ་ཡོང་དུས་སྣང་བ་དཀར་ལམ་པ་ཐིམ་ཡོང་དུས། སྣང་བ་དང་རླུང་གི་མར་མེ་ལྟ་བུ་འབར་བ་དེ་འགག་ཚར་དུས་དེ་ནི་དབུགས་ཆད་ཚར་རེད། ང་ཚོ་ཤི་ཚར་རེད་ཟེར་གི་རེད། ད་ཤི་བཞག་ཟེར་གི་རེད། ད་ལྟ་ཤི་ཡོད་མ་རེད། དེ་བྱས་དུས་དེ་ནི་སྣང་བ་དཀར་ལམ་པ་ཆགས་ཡོང་། སྣང་བ་དཀར་ལམ་པ་ཆགས་ཡོང་ད་རེས་སེམས་རགས་པ་གང་ག་ཚ་ཐིམ་དུ་ཡོད་མ་རེད་བ། སེམས་གང་ག་པ་ཐིམ་དུས་དབང་པོ་བཞི་དབང་ཤེས་དང་དེ་ཚོ་གང་ཡང་ཧ་གོ་གི་མ་རེད། པ་ཐིམ་ཡོང་། དེ་ཐིམ་ཡོང་དུས་གཙོ་བོའི་སྤྱི་བོ་ལས་ཕར་ལ་ཐོབ་པའི་ཐིག་ལེ་དཀར་པོ་ཅིག་ཡོད་རེད། དེ་ཧ་ཡི་དེ་མར་ཟག་ཡོང་། དེ་མར་ཟག་ཡོང་དུས་དེ་གི་རང་མདངས་དེ་རང་གི་གཤམ་དུ་ཐོབ་ཡོང་རླུང་སེམས་དེ་སྙིང་གར་གནས་ཡོད་རེད་བ། དེ་ལ་མདངས་དེ་ཕོག་ཡོང་དུས་སྣང་བ་དཀར་ལམ་པ་ཆགས། སྣང་བ་དཀར་ལམ་པ་དེ་ག་འདྲ་ཡོད་རེད་ཟེར་ན། སྟོན་ཁ་པའི་ག་ཚ་ཆར་པ་ཡོད་མ་དང་ག་ཚ་གནམ་ཡོད་མ་དེ་ཡག་པོ་དེ་བྱས་སྟོན་ཁ་སྟོན་ན་པའི་གཡའ་དག་པ་ལ་དེ་ནས་ཐོ་རངས་དེ་ནས་ཟླ་འོད་ཀྱིས་ཁྱབ་པ་ལྟ་བུ་རེད་བ། སྟོན་ཁ་ཟླ་འོད་ཤར་ན་ལྕགས་ཐང་ཐང་དཀར་ཐིང་ཐིང་ཅིག་ཡོད་རེད་བ། སྟོང་སང་འོ་ཟླ་འོད་ཀྱིས་ཁྱབ་པ་ལྟ་བུ་ཤར་ཡོང་། དེ་ནི་སྣང་བ་དཀར་ལམ་པ་ཟེར་བ་རེད། འོ་དེ་དུས་སེམས་བྱུང་སེམས་བྱུང་གང་ག་འགག་ཚར། རགས་པ་གང་ག་འགག་ཚར་རེད། སྟོན་ཐོག་བརྗོད་བྱ་གང་ག་འགག་ཚར་རེད། སེམས་གང་ག་སེམས་ཕྲ་མོ་ཅིག་མ་གཏོགས་ཡོད་མ་རེད། འོ་ད་ལྟ་སེམས་ཕྲ་བ་དེ་མ་རེད། ག་ཚ་སེམས་ཕྲ་མོ་ཤིན་ཏུ་ཕྲ་བ་དེ་མ་རེད། སེམས་ཕྲ་བ་དེ་སྣང་བ་སོང་ནས། གཞན་མ་ཚོ་ལ་སེམས་རགས་པ་དེ་གང་ག་འགག་ཚར་རེད། ད་སེམས་ཕྲ་མོ་ཚོ་མངོན་དུ་གྱུར་ཡོང་རེད། དེ་ལ་སྣང་བ་ཟེར་བ་རེད། སྣང་བ། སྣང་བ་ཡང་ཟེར་བ་རེད། སྟོང་པ་ཡང་ཟེར་བ་རེད། སྟོང་པ་བཞི་ཟེར་བ་རེད། སྣང་བ་ཟེར་བ་རེད། སྣང་བའི། འོ་ཡ། ད་དེ་གི་ག་ཟེར་དགོས་རེད། འཛིན་སྟངས་ཡུལ་དུ་འཛིན་སྟངས་ག་རེ་ཟེར་ན། ད་སྟོན་སྣང་གཡའ་དག་པ་ལྟ་བུ་ཟླ་འོད་ཀྱིས་ཁྱབ་པ་དཀར་སང་འཇམ་ཅིག་ཆགས་ཀྱི་ཡོད་རེད། མ་གཏོགས་སྟོང་སང་མེད་དགག་གི་རྣམ་པ་ཅན། ནམ་མཁའ་རང་མདོག་ཇི་ལྟ་བ་བཞིན་ག་ཟེར་དགོས་རེད་ན། དཀར་ལམ་པ་ཅིག་ཆགས་ཡོད། ཁོ་སྟོང་སང་རེད། བས་གཞན་ཡི་དངོས་པོ་གཞན་གང་ཡང་མ་མཐོང་། གང་ཡང་མེད་ངེས། ག་ཟེར་ལྕགས་དང་དཀར་ཐིང་ཐིང་ཅིག་མཐོང་གི་ཡོད་རེད། འོ་དེ། དེ་མ་གཏོགས་གཞན་གཞན་ཡང་ཡོད་མ་རེད། འོ་ཡ། དེ་སྟོང་སང་རེད། ཡ་དེ་ལ་སྟོང་པ་ཟེར། དེ་ལས་ཀྱང་པ་རགས་རེད། དེ་ནི་མར་ཐིམ་ཡོང་དུས་དེ་ནི་མཆེད་པ་དམར་ལམ་པ་ཟེར། དེ་ནི་མར་ཡོང་དུས་རླུང་ཚ་ཐིམ་ཐིམ་དུས་ལྟེ་བའི་དེ་ནི་མར་ལ་ཐོབ་པའི་ཐིག་ལེ། གཏུམ་མོ་མེ་ཡོད་རེད་བ། འོ་དེ་ཡར་རྒྱུ་མེ་ཡི་རང་ཡར་རྒྱུ་ཡོང་། དེ་གི་རང་མདངས་དེ་རྣམ་ཤེས་ལ་ཕོག་འོང་དུས་སྣང་བ་དམར་ལམ་པ་ཤར། སྣང་བ་དམར་ལམ་པ་དེ་ག་རེ་ཟེར་ན་བྱིས་པའི་དབང་པོ་ཉི་མ་འཆར་ཀ་ལ་ཁོ་ལ་དེ་དེ་ཚེ་བཟང་སྤྱོད་སྣང་བ་འབྱུང་ཟེར་མཁན་ཅིག་ཡོད་འོ་མ་འཇོག་པ་ལ་བ་ཉི་མ་འཆར་ཀ་ལ་བ་ཉི་མ་ལོག་ཡ་ཁད་དུ་དེ་ས་ཆ་ས་ཆ་དེ་ནི་དམར་ཧང་དམར་སེར་འཇམ་ཅི་རེད་གི་འདུག་འོ་དེ་ནང་བཞིན་སྣང་བ་དམར་ལམ་པ་ཟེར། འོ་དེ་འདྲ་ཆགས་ཡོང་། དེ་ཡོད་དཀར་པོ་དེ་ཀ་ས་དེ་ལུས་དམར་པོ་དེ་མདངས་དེ་རང་མདངས་དེ་ཆགས་ཡོང་། འོ་དེ་ལས་བར་ཀ་ས་སྣང་བ་དེ་བ་དེ་ལས་ཕྲ་བ་རེད། སྣང་བ་ལས་ཡིན་ན་མཆེད་པ་དེ་ཕྲ་བ་རེད། སྟོང་སང་སྟོང་སང་སྟོང་སང་སྟོང་པ་ཤུགས་ཆེ་བ། སྣང་བ་ཀ་ས་དེ་བལྟས་དེ་ཉོན་སྣང་རགས་པ་རྣམས་བལྟས་ཡོད་མཁན། མཆེད་པ་ཀ་ས་དེ་ལས་ཕྲ་བ། ད་ཉ་ཐོག་སོང་། ད་སྣང་བ་དེ་བ་ཕར་འགགས་ནས་དེ་ནི་ཉ་ཐོག་སོང་ཤར། ཉ་ཐོག་སོང་ནས་ཆགས་འོང་དུས་ད། མདོ་ནས་སྔགས་ཙམ་གྱི་སྐྱོན་དང་བྲལ་བ་རེད་བ། དཔེར་ན། འདི་རེད། སྔགས་ཐོར་བུ་ཆད་པ་ལྟ་བུ། ཚོན་སྣ་བར་ཆར་པ་གཏོང་གི་རེད། དཔེ་ག་ས་ག་རེད། ཟླ་ཡོད་མེད། ང་ཉི་མ་ཡོད་མ་རེད། ཟླ་བ་ཡོད་མ་རེད། ནམ་མཁའ་དེ་ནས་དེ་ཆར་པ་གཏོང་ཡིན་ན་ནང་ཐོར་བུ་ཆད་ཟེར། དེ་ནི་མི་ནང་འཛུལ་གི་རེད། ནང་སྒོ་སྒོ་ཞིག་མཐོང་བ་མ་གཏོགས་ཅིག་གི་ཅིག་ཆུ་གང་ཅིག་མཐོང་ཡོད་མ་རེད་བ། བ་དེ་ནང་ཡིན། སྔགས་ཐོར་བུ་ཆད་པའི་མག་པ་ནག་པོ་ནང་མི་ནག་ནང་སྒོ་སྒོ་ཞིག་ཆགས་ཡོང་། དེ་མ་གཏོགས་ཅི་ནི་མ་ཆགས་ཡོད། ནང་མཐོང་ཟིན་འདུག་དེ་དུས་ད་རང་ལས་གཞན་ཡག་ཞེ་དྲག་ཡོད་མ་རེད། དེ་འདྲ་དེ་ནི་དེ་སངས་ནས། དེ་ལྟས་སུ་སངས་འོང་དུས་ནག་ཐོག་ནག་ལམ་མེད་ན་ཆགས་ཡོད། ནག་ཐོག་ཆགས། དེ་སངས་ནས་དེ་ནི་དེ་ལ་ཤིན་ཏུ་སྟོང་པ་སྟོང་པ་སྟོང་པ་ཆེན་པོ་ཟེར་བ་རེད། སྟོང་པ་དེ་སྣང་བ་ལས་སྟོང་པ། མཆེད་པ་ལས་སྟོང་པ་ཆེན་པོ་ཟེར། འདི་ཚོ་ལས་ཤིན་ཏུ་སྟོང་པ། དེ་ལས་ཀྱང་དཔེ་ཕྲ་ཕྲ་ཕྲ་འགྲོ་བས་ད། སེམས་ཀྱི་རང་གནས་སྣང་ཕྲ་ཕྲ་འགྲོ་སེམས། ད་འོ་སེམས་ཕྲ་མོ་ཤིན་ཏུ་ཕྲ་རླུང་སེམས་མངོན་དུ་དེ་འདྲ་བྱ་བ་རེད། པ་རན་པའི་སྒྲོན་མ་པགས་པ་རྣམས་ཤི་འོང་ད་དེ་ཟེར། ད་ནག་ཐོག་ནག་ལམ་པ་ཆགས་འོང་དུས་དེ་འགག་འོང་དུས་དེ་ནི་སེམས་ག་ས་རགས་པ་ཐམས་ཅད་འགག་ཚར་ད། དཔེ་འགག་ནས་དེ་ནི་དངོས་གནས་དྲང་གནས་ཀྱི་དཔེ་སྐྱེ་བ་ཐོག་མ་མེད་ལ་འགྲོ་ཉེན། འོ་དེ་ཤིན་ཏུ་ཕྲ་རླུང་སེམས་མངོན་དུ་ཆགས་ཡོང་། དེ་མངོན་དུ་ཆགས་ཡོང་། དེ་གི་དེ་དེ་ནི། སྟེང་ན་གཡའ་དག་པ་ཟླ་འོད་སྣང་བ་མེད་མཁན། ཉི་མའི་སྣང་བ་ཡང་མེད་མཁན། སྔགས་ཐོར་བུ་མ་ཡིན་གྱི་ཐོ་རངས་ཀྱི་དུས་སུ་དེ་ནི་ནམ་མཁའ་རང་མདོག་ཇི་ལྟ་བ་བཞིན་ཞིག་ཡོད་རེད་བ། འོ་དེ་ནང་བཞིན་ཆགས་ཡོང་། སྟོང་སང་མེད་དགག་གི་སྣང་བ་ཞིག་འོ་མེད་དགག་གི་ཕལ་ཆེར་འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་དེ་ནི་ངོར་སྣང་བ་ཤར་བ་དེ་དང་། ད་ལྟ་འཆི་བ་འོད་གསལ་སྐབས་སུ་སྟོང་སང་ཤར་བ་དེ་ནི་སྣང་བ་འཆར་ཚུལ་དེ་གཅིག་པ་གཅིག་རྐྱང་གྱུར་བ་ད། ཡིན་ནའང་ཁོ་ལ་རང་གང་རང་མདོག་རང་མདོག་ཅན་དང་གཉིས་སྣང་ཕྲ་མོ་ཅིག་ཡོད་རེད། སྟོང་སང་སྟོང་ཚང་མ་སྟོང་ག་ཚོད་ད་རང་མདོག་ཇི་ལྟ་བ་ཅན་ནམ་མཁའ་རང་མདོག་ཇི་ལྟ་བ་ཅན་དུ་མཐོང་གི་ཡོད་རེད། དེ་གཉིས་སྣང་དེ་ཡོད་རེད། འཕགས་པའི་རྣལ་འབྱོར་ཞིག་ལ་དེ་ཡང་ཡོད་མ་རེད་བ། དེ་མཐོང་འགྲོ་བ་རེད། འོད་གསལ་སྐབས་སུ་དེ་ཡོད་མ་རེད། དངོས་གནས་དྲང་གནས་དཔེ་འོད་གསལ་སྐབས་སུ་ཡོད་རེད། ད་དེ་བཤད་དེ་དེ་སྟོང་ཉིད་གཅིག་པ་ནང་བཞིན་ཡོད། ཁ་ཤས་དེ་སྟོང་ཉིད་ཡིན་ཟེར་གི་ཡོད་རེད། བྱས་ན་རེད་བ། དེ། ག་རེ་ཟེར་ན། དེ་རུ་སྣང་བ་དང་རགས་པ་གཟུགས་རགས་པ་གང་ག་བཀག་ནས་བཀག་ཆ། མེད་དགག་མེད་དགག་པའི་སྟོང་ནམ་མཁའ་ནང་བཞིན། ནམ་མཁའ་ཟེར་མཁན་དེ་ག་རེ་ཟེར་ན་ཐོགས་རེག་རེག་བྱ་བཀག་ཐོགས་རེག་རེག་བྱ་མེད་པའི་ཆ་ལས་ནམ་མཁའ་ཟེར་གི་ཡོད་རེད་བ། ཐོགས་ཟེར་མཁན་དེ་ཐུག་ཡག་ཡོད་ན་རེག་བྱ་ཚད་རེག་ཡག་ཡོད་ན་དེ་མེད་པ་སྟོང་པ་དེ་ལ་ནམ་མཁའ་ཟེར་དུ་བཏགས་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཁོ་ལ་གཟུགས་དང་སྒྲ་དང་དྲི་དང་གང་ཡང་མེད་པའི་སྟོང་སང་སྟོང་ཆང་ངེ་ཞིག་བཞག་ཡོད་རེད། སེམས་དེ་ལ་འོ་སེམས་ཁོ་རང་གི་རང་མདོག་དེ་བཞག་ཡོད་རེད། འོ་དེ་དེ་འདྲ་བའི་རང་མདོག་ཤར་ཡག་དེ་སྟོང་སང་དེ། སྟོང་ཉིད་ཡིན། འོ་སྟོང་ཉིད་ཡིན་ཟེར་གྱི་ཡོད་རེད། ཁ་ཤས། འོ་དེ་རང་ལུགས་པ་དེ་སྟོང་ཉིད་ཡིན་པར་འདོད་མཁན་ཞིག་དང་མ་ཡིན་པར་འདོད་མཁན་གཉིས་ཡོད་རེད། ཡིན་ནའི་སྟོང་ཉིད་ཡིན་ནའི་འདྲ་མ་ཡིན་ནའི་སྟོང་ཉིད་ལ་འདྲ་བ་ཡོད་རེད་ད། སྟོང་ཉིད་ཡིན་ན་ཁ་ཤས་དེ་སྟོང་ཉིད་ཡིན་ཟེར་བ་མི་འཐད་དེ། དེ་ཡིན་ན་སེམས་ཅན་ཐམས་ཅད་མེད་མེད་དུ་ཐལ་བ་ཡོད་རེད། འཆི་བ་ཆོས་སྐུ་ལྔ་འཆི་བ་འོད་གསལ་ལྔ་དང་མ་བཅས་པ་སེམས་ཅན་གཅིག་ཀྱང་ཡོད་མ་རེད་ཤི་འགྱུར་བ་རེད་བ། དེ་སྟོང་ཉིད་རྟོགས་པའི་ཁྱབ་པ་ཅན་ཡོད་རེད། དེ་ལས་གཞན་ཡོད་མ་རེད་ཟེར། ཁོ་སྟོང་ཉིད་སྣང་ལ་མ་ངེས་པ་རེད་འདུག་ཁོ་ངེས་ཐུབ་ཡོད་མ་རེད། ཁོ་སྟོང་ཉིད་མེད་དགག་དང་ཆགས་ཀྱི་ཡོད་རེད་དེ། སྟོང་ཉིད་མངོན་སུམ་དང་ཆགས་ཀྱི་ཡོད་རེད་དེ། ཁོ་ཧ་གོ་ཐུབ་ཀྱི་ཡོད་མ་རེད། ཧ་མ་གོ་ཙང་ངོ་མ་ཤེས་པ་རེད། ཨོ་དེ་རང་སེམས་ཆོས་སྐུ་ཡིན་ཙང་རང་གི་སེམས་སངས་རྒྱས་ཡིན་ཙང་ཁོ་དེ་ངོ་མ་ཤེས་ཟེར་ཡ་དེ་ལས་ཟེར་གྱི་ཡོད་རེད་བ། ད་དེ་སྟོང་ཉིད་ཡིན་ཟེར་མཁན་དེ་ཆོས་སྐུ་ཡིན་ཟེར་གྱི་ཡོད་རེད། ད་གཉིས་མ་ཚོ་དེ་ཆོས་སྐུ་རང་ཡིན། ཨོ་ཆོས་སྐུ་རང་རེད་ཟེར་ད། དེ་དུས་ང་ཚོ་དེ་ནི་བར་བླ་མ་ར་སྐྲག་ནས་དེ་ངོ་ཤེས་ན་རང་སེམས་ཆོས་སྐུ་ཡིན་པ་ངོ་ཤེས་པ་རེད། སངས་རྒྱས་པ་རེད་ཟེར་གྱི་ཡོད་རེད། ཨོ་ཡ། དེ་ཙམ་ར་མ་རེད། རང་སེམས་ཆོས་སྐུ་ཐོབ་ཡག་གི་རྒྱུ་སྟོང་ཉིད་རྟོགས་པའི་སེམས་དེ་རང་བཞིན་གྱིས་མ་གྲུབ་པ་དངོས་གནས་སེམས་ཀྱི་གནས་ཚུལ་དེ་ག་རང་རེད། དེ་དང་། མ་འོངས་པ་ན་དེ་ཆོས་སྐུ་ཐོབ་ཡག་གི་གཉིས་པོ་དེ་ངོ་བོ་ལས་ཁྱད་གང་མ་ང་ཡོད་མ་རེད། དགག་བྱ་ལས་རང་གི་དྲི་མ་ཡོད་མ་རེད། རང་བཞིན་དག་པ་རེད་བ། རང་བཞིན་མ་གྲུབ་པའི་སྟོང་པ་ཉིད་ལས་ཆོས་ཉིད་རྣམ་པ་ཆོས་ཉིད་དེ་དང་། སྣང་ཆེན་རང་གི་སེམས་ཀྱི་ཆོས་ཉིད་དང་སྣང་ཆེན་སེམས་ཀྱི་ཆོས་ཉིད་དེ་ངོ་བོ་གཅིག་ཡིན་ཟེར་གི་རེད་བ། དེ་དེ་རེད། ངོ་བོ་གཅིག་ཡིན་པའི་རྒྱུ་མཚན་གཅིག་གིས་དེ་ནི་སངས་རྒྱས་ཡིན་ཟེར་གི་ཡོད་མ་རེད། དཔེར་ན་གསེར་ཡོད་རེད་བ། གསེར་རྡོག་རྡོག་དེ་དང་གསེར་གྱི་ཨ་ལོང་གཉིས་པོ་དེ་གསེར་ཡིན་པ་ཆ་གཅིག་པ་རེད། གསེར་རྡོག་རྡོག་དེ་གསེར་ཨ་ལོང་རེད་པས་ཟེར་ན་མ་རེད་ཟེར་གི་རེད་ང་ཚོ། རེད་བ། གསེར་རྡོག་རྡོག་དེ་གསེར་ཨ་ལོང་རེད་པས་ཟེར་ན་མ་རེད་ཟེར་གི་རེད་བ། འོ་ན་གསེར་ཡིན་པ་གཅིག་པ་རེད་དེ། འོ་དེ་ནང་བཞིན་ང་རང་ཚོ་གཞི་དུས་སུ་འཆི་བ་འོད་གསལ་དེ་དང་མ་འོངས་པ་ན་ཆོས་སྐུ་ཐོབ་ཡག་གཉིས་པོ་དེ་རང་བཞིན་ངོ་བོ་གཅིག་རེད། ཡིན་ནའི་ཁོ་གནས་སྐབས་ཁོ་སྒྲིབ་པ་དང་བཅས་པ་ཡིན་ཙང་ཆོས་སྐུ་ཟེར་གི་མ་རེད། འཆི་བ་འོད་གསལ་ཟེར་གི་ཡོད་རེད། འོ་མ་འོངས་པ་ན་དེ་སྒྲིབ་པ་དག་པ་དེ་ལ་དེ་ནི་ཆོས་སྐུ་ཟེར་གི་ཡོད་རེད། འོ་དེ་ཆོས་སྐུ་རེད། འོ་ཡ་ཆོས་སྐུ་དེ་ལ་རྣམ་པ་ཐིམ་པ་ཟེར་བ་དེ་རེད། དེ་ལས་འོ་བྱས་ཙང་དེ་རེད་སོང་ཨ། ད་དེ་མ་མདོར་བསྡུས་བྱས་ན་ད་མ་རང་གི་སློབ་མ་ཡོད་དོ་ཞེས་ནས་རང་ཉིད་ལྟོས་མེད་འདོད་ཞེས་བང་ཡིག་ཅིག་ཏུ་བྱས། བང་ཆེན་པོ་བང་ཡིག་ཆེན་པོ་ད་བང་ཡིག་དེ་ཐེངས་ཆུང་ནས་བང་ཡིག་དེ་ཁུ་བ་ཡོད་ར། ཁུ་བ་དེ་མགོ་བོ་ལ་ཡོད་དེ་མགོ་བོ་འདི་ལས་མགོ་བོ་དེ་ཐིམ་པ་དེ་ཡི་ཚེ་དེ་ནི་ས་ཆུ་ལ་ཐིམ་སོང་། མེ་ལྕེ་ལྟ་བུའི་སྣང་བ་ཤར་སོང་གསུངས། འོ་དེའི་སྐབས་སུ་དེ་སྣང་ཡ་མེད་ཀྱི་ཡེ་ཤེས་ཡར་དྲན། འོ་དེ་ཡང་དེ་ཕྱིར་བང་ཡིག་དེ་མགོ་བོ་དེ་ཡང་ཟླ་ཚེས་ལས་ཐིག་ལེ་དེ་ལས། ཟླ་ཚེས་དེ་ཟེར་བ་རང་གང་མ་སོང་ནས་བྱས་ཟླ་ཚེས། དེར་ཐིམ་སོང་ཙང་དེ་ནི་ག་རེ་རེད། མགོ་བོ་དང་མགོ་ལ་ཐིམ་པའི་ཟླ་ཚེས་ལ་ཐིམ་པའི་ཚེ་དེ་ནི་ཆུ། ས་ཆུ་ལ་ཆུ་མེ་ལ་ཐིམ་པའི་ཟླ་བ་ལྟ་བུའི་སྣང་བ་འཆར་སོང་ཟེར། འོ་ཡ། ཟླ་ཚེས་དེ་ཐིག་ལེ་ལ་ཐིམ་གི་རེད། དེ་ནི་མཁའ་སྣང་། འོ་དེ་རླུང་མེ་ལ་ཐིམ་པའི། འོ་དེ་ནི་མཁའ་སྣང་མེ་ཁྱེར་ལྟ་བུའི་སྣང་བ་འཆར་སོང་ཟེར། འོ་དེ་ནས་ཐིག་ལེ་དེ་ཡང་ནམ་མཁའ་ལ་ཐིམ་ཆ་བྱེད་དུས་ཐིམ་ཡོང་གི་རེད། ད་རེད་ད། མར་མེ་འབར་བ་ལྟ་བུ་རེད་བ་སོང་བ། མར་མེ་འབར་བ་ལྟ་བུའི་སྣང་བ་དེ་ནི། རླུང་སྣང་བ་ལ་ཐིམ་པ་ཟེར་དེ་རེད། དེ་དུས་མར་མེ་འབར་བ་ལྟ་བུ་ཆགས་སོང་ཟེར། ད་ཐིག་ལེ་དེ་ནམ་མཁའ་ལ་ཐིམ་ཡོང་དུས་སྣང་བ་དཀར་ལམ་པ་ཤར་སོང་ཟེར། ནམ་མཁའ་གཉིས་པ་དེ་འདི་སོ་སོང་ཡོད་ར། གཉིས་པ་ཐིམ་ཡོང་དུས་མཆེ་བ་དམར་ལམ་པ། གསུམ་པ་དེ་ནི་གསུམ་པ་ལ་གཉིས་པ་དེ་གཅིག་ཏུ་ལ་ཐིམ་དུས་དེ་ནི་ཉ་ཚོགས་ནག་ལམ་པ་ཤར་སོང་ཟེར། དེ་ལས་དེ་ནི་ཀ་ད་ནམ་མཁའ་ཡི་རྩེ་མོ་དེ། སྐྲ་ཡི་རྩེ་མོ་འཇའ་ཆགས་གཏོང་བ་ནང་བཞིན་པས། ནམ་མཁའ་ལ་འཇའ་ཡང་སྟོང་སང་རེད་བ། ད་དེ་ལས་མིང་ངི་སྟོང་སང་རེད། སྟོང་སང་ང་ད་སྣང་བ་སྟོང་སང་། གང་ག་བ་དེ་སྟོང་སང་རེད་སོང་སྟོང་སང་། སྣང་བ་ལ་ཅི་ཡང་མེད་སོང་། དངོས་པོ་གང་ཡང་མེད་སོང་སྟོང་སང་བྱས། མྱོང་ཡུལ་དུ་རང་བཞིན་གྱིས་མེད་པ། ཀུན་མ་ཚང་ངེས་ངོར་རང་བཞིན་མེད་པ། མྱོང་ཡུལ་དུ་བདེ་བ་ཆེན་པོ། དེ་གསུམ་ཚོགས་པ་ལ་བརྟེན་ནས་བདག་གཞན་བྱས་ནས། ད་ང་རང་ཚོ་ཕུང་པོ་ལྔ་པོ་ལ་བརྟེན་ནས་སྐྱེས་པ་དེ་བདག་ང་ཟེར་གྱི་ཡོད་རེད་བ། དེ་ནང་བཞིན་དེ་གསུམ་པོ་ཚོགས་པ་དེ་ལ་བརྟེན་ནས། ད་ལྟ་ང་རང་འདི་རེད་བ། དེ་ལ་བརྟེན་ནས་མ་འོངས་པ་ན་ཐོབ་ཡག་གི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཆོས་ཀྱི་སྐུ་དེ་དེ་ག་རང་ང་ཡིན་བསམ་བ། ད་ཆོས་སྐུ་ལ་ང་རྒྱལ་བཞག་འོ་དེ། ཆོས་སྐུ་ལ་ང་རྒྱལ་བཞག་འོ་དེ་དེ་རེད། ཨ་ཡ་ད་འདི་ནས་མར་ཀློག་གི་ནི་ད་རགས་པ་ཇི་བཞིན་གི་ནི་དེ་གོ་རེད། སྐད་དུ་གོ། ཧ་གོ་སོང་ཨ། འོ་དེ་རེད། འདི་སྔགས་བླ་མེད་ཀྱི་དེ་ནི་སྙིང་པོ་དེ་ནི་འཁོར་འདས་ཐམས་ཅད་རྩ་བ་གང་ཟག་ཏུ་འདུས་པའི་གཞི་ཕྲ་མོ་སྙིང་གའི་མི་ཤིགས་པའི་ཐིག་ལེ། མི་ཤིགས་པའི་ཐིག་ལེ་ཟེར། སྙིང་གའི་མི་ཤིགས་པའི་ཐིག་ལེ་ཟེར་མཁན་ཅིག་ཡོད་རེད་ཟེར་བ། ད་ག་རེ་ཟེར་ན་ང་ཚོ་འདི་བྲིས་ངག་ཏུ་ཞིག་ཡོད་རེད། འདི་ག་དེ། འོག་ཏུ་དམར་པོ་སྟེང་དུ་དཀར་པོ་རེད། དེ་ག་རེ་ཟེར་དང་པོ་ང་རང་ཚོ་དེ་བ་བ་ཞེས་དང་པོ་ང་རང་ཚོ་བར་དོ་ལ་གནས། བར་དོ་ལ་གནས་མོ་ཡི་མངལ་དུ་ཉིང་མཚམས་སྦྱར་དགོས་རེད་བ། རྣམ་ཤེས་ཞུགས་དགོས་རེད་བ། རྣམ་ཤེས་ཞུགས་ས་གི་དེ་ལས་ཕ་ལས་ཐོབ་པའི་ཐིག་ལེ་དཀར་པོ་དྭངས་མ་ཅིག་ཡོད་རེད། མ་ལས་ཐོབ་པའི་ཐིག་ལེ་དམར་པོ་དྭངས་མ་ཅིག་ཡོད་རེད། དྭངས་མ་གཉིས་ཀྱི་རྩེ་ཡོད་ཕྱེད་པ་ལ་བརྟེན་ནས་དེ་ནི་ང་རང་ཚོ་བར་དོ་རྣམ་ཤེས་ཀྱི་ཁུ་དེ་ན་ཕ་ཡི་སྤྱི་གཙུག་ནས་འདུག་ནས་དེ་མ་སྙིང་ག་ལ་མ་འདུག་ནས། ག་ས་རྡོ་རྗེ་ལམ་ལ་ཡོངས་ཀྱི་མངལ་ལ་ཞུགས། ཡོངས་ཀྱི་མངལ་ལ་ཞུགས་པ་དེ་ནས་དེ་ནང་དུ་ཆད་ངོ་དེ་ནས་ཕ་ཐག་གི་ཐག་ཡོད་པ་ད་དེ་ནས་སྐྱེ་བ་ལེན་དགོས་པ་རེད། དེ་སྐྱེ་བ་ལེན་ཡག་དེ་ཡང་ག་རེ་ཟེར་ཕ་མ་གཉིས་ཀྱིས་བུ་དེ་གི་བུ་མོ་བྱེད་ཡག་གི་ལས་བསགས་པ་བྱེད་པ། སྐྱེ་བ་ལེན་མཁན་དེ་ཕ་མ་གཉིས་ཀྱིས་དེ་ལས་བུ་བྱེད་ཡག་གི་ལས་བསགས་པ་བྱེད། འོ་དེ་འདྲ་ཅིག་དགོས་རེད་མ་གཏོགས། དེ་ཡང་དེ་ནས་ཕ་མ་གཉིས་ཀྱིས་ག་ཟེར་བ་རེད། འོ་ས་བོན་ལས་མ་རིག་པ། འོ་དེ་འདྲ་ཅིག་དགོས་ཡིན་པ་རེད། དེ་མ་གཏོགས་དེ་ག་དེ་གང་ག་ཅི་ཡོང་དགོས་མ་རེད་བ། འོ་དེ་རེད། འོ། ག་ཟེར་བ་རེད། དེ་ལས་བྱང་སེམས་དཀར་དམར་ནི་འདུག་པས་ལྷན་སྐྱེས་མ་ཡིན་པ་དེ་རྣམ་པའི་བབས་པར་གསུངས་ན། འོ་རུས་པ་མ་ཡིན་པ། འོ་དེ་འདྲ་ཅིག་ཡོད་སོང་ན་དེ་ནི་བུ་ཆགས་རེད། འོ་དེ་ཆགས་ཚོགས་ཀྱི་དྭངས་མ་དེ་ཅིག་ཏག་ཏག་རྣམ་ཤེས་ཞུགས་ས་སྙིང་ག་ཏག་ཏག་ཁེལ་གྱི་ཡོད་རེད། འོ་ཞུགས་ས་དེ་འོ་དེ་ན་ཞུགས་རེད། དེ་ཡར་ཕྱིར་ཕྱིར་འགྲོ་གི་འདུག་དེ་ནི་དེ་ན་ཞུགས་རེད་བ། དེ་ཕྱིར་འདི་དེ་ནི་ཕར་ཕྱིར་ཕྱིར་འགྲོ་དེ་ལུས་ལུས་ཞུགས་རེད་བ། དེ་འདྲ་ཐིག་ལེ་དེ་ན་ཞུགས་པ་དེ་ནི་མི་ཤིགས་པའི་ཐིག་ལེ་ཞུགས་ཏེ་མ་ཤི་བ་དེ་བསྡད་ཀྱི་རེད་ནང་ལོགས་ལ། དེ་ནི་ཁྲག་གང་ཡིན་པ་དེ་ཐིག་ལེ་དེ་ལས་ཟག་པ་ཟག་པའི་ཟེར་དེ་ཁྲག་དང་ཞུ། དཀར་པོ་དེ་ལ་རུས་ཁོག་དང་རྐང་ལག་སོགས་པ་དེ་ཚོ་ཡར་འགྲོ་ཞེས་ཁུ་གཅིག་དེ་འདི་གཟུགས་པོ་དེ་གྲུབ་ཡོད་རེད། ཐིག་ལེ་དེ་ཤིང་གི་རྩ་བ་ནང་བཞིན་ནི་ནུས་པ་བསྡད་ཡོད་རེད། རྣམ་ཤེས་དེ་བསྡད་ཡོད་རེད་མ་ཤི་བར། འོ་ཡ། དེ་ལས་དེ་ནང་ལོགས་ལ་འདོད་པའི་རླུང་ཆ་དང་བྲལ་རླུང་སེམས་ཡོད་རེད། དེ་ལས་མི་ཤིགས་པའི་ཐིག་ལེ་མི་ཤིགས་པའི་དུས་ནམ་ཡང་ཤི་ཡ་ཡོད་མ། སེམས་དང་སེམས་ཀྱི་དང་རླུང་དེ་པོ་ནི་དུས་ནམ་ཡང་འབྲལ་ཡ་ཡོད་མ་རེད། ངོ་བོ་གཅིག་རེད་བ། འོ་དེ་དུས་གཏན་དུ་མི་ཤིགས་པ། མི་ཤིགས་པའི་ཐིག་ལེ་སུ། བ་མོ་ནི་ཁ་རག་གནས་པ་དེ་ཤིན་ཏུ་དེ་ཞེས་ཁ་ཞིག་ཉུག་ར་བ། འོ་དེ། དེ་དག་དེ་ནི་ཁོ་དེ་དེ་འཁོར་འདས་ཐམས་ཅད་ཀྱི་གཞི་རེད་ད། རྩ་བ། འོ་དེ་ཤིན་ཏུ་ཕྲ་བའི་རླུང་སེམས་གྲུབ་པ་ཅི། རླུང་སེམས་འཇུག་པ་གཅིག་པ་དེ་ཉིད་ཡིན་ལ། རྣལ་འབྱོར་མ་རྒྱུད་ཀྱི་སྐབས་སུ་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་སྟོང་པ་ཉིད་དབྱེར་མེད་ཤེས་པའི་སྒོ་ནས་དེ་ཁོ་ན་ཉིད་ལ་འཇུག་པ། རྒྱལ་བའི་ཐུགས། ཆོས་སྐུ་འགྲུབ་པ་རེ་འདྲ་རྒྱུ་སྟོང་ཕྱོགས་ཤེས་རབ་ཀྱི་ལམ་རྩལ་དུ་བསྟན་ནས་འཆད་ཅིང་ཟེར་བ་ད་དེ་ཟེར། ད་ལྟ་འདི་ཡོད་རེད་བ། དེ་འདྲ་ཤ་ནི་ཟེར་བའི་རླུང་སེམས་དེ་ཡོད་རེད། དེ་རླུང་སེམས་དེ་བས་སྟོང་པ་ཉིད་རྟོགས་ཡག་གི་དོན་དང་སྟོང་པ་ཉིད་རྟོགས་ཏེ་ཆོས་སྐུ་ཡི་རྒྱུ་ཡོད་རེད་བ། ཆོས་སྐུ་རྒྱུ་ཐུན་མོང་མ་ཡིན་པ་དེ་ནི་འོད་གསལ་རྩལ་དུ་བསྟན་པ་དེ་ལ་མ་རྒྱུད་ཟེར་གི་ཡོད་རེད། རྣལ་འབྱོར་མ་རྒྱུད། མ་རྒྱུད་ཟེར་གི་ཡོད་རེད། ག་ཟེར་བ་སྟོང་པ། སྟོང་པ་ཆོས་ལ་བརྟེན། རླུང་དེ་རང་བཞིན་མ་གྲུབ་པ་ས་ལ་བརྟེན་ནས། སྒྱུ་མའི་སྐུ་སྒྲུབ་ཚུལ་རྩལ་དུ་ནས་རླུང་། ཤ་ནི་ཟེར་རླུང་དེ་རེད་བ། རླུང་དེ་གི་ཉམས་ལེན་བྱས་ནས་རྒྱུ། སངས་རྒྱས་སྐུ་སྒྲུབ་ཡག་གི་གཙོ་བོ་བསྟན་པའི་སྒྱུ་ལུས་རྩལ་དུ་འཆད་པའི་དེ་ནི། མི་འཆད་པས་འདིར། སྦྱང་གཞི་རླུང་གི་ལྡོག་ཚད་ནས་མི་འཆད་པར་སེམས་ཀྱི་ལྡོག་ཚད་ནས་འཆད་པ་ཡིན། སྦྱང་གཞི་དེ་ལ་རླུང་དང་སེམས་གཉིས་འདུག་བ། གཤམ་དུ་སེམས་དང་རླུང་གཉིས་འདུག་བ། གསང་བ་འདུས་པ་སྐབས་སུ་རླུང་། གཤམ་དུ་རླུང་གི་སྟེང་ནས་བཤད་དགོས། དང་པོ་རླུང་གི་སྟེང་སྒྲུབ་གཞི་དེ་བཤད། སྒྲུབ་གཞི་དེ་དེ་ཡིན། རླུང་དེ་ཡིན། རླུང་དེ་ལ་བརྟེན་ནས་སངས་རྒྱས་སྐུ་སྒྲུབ་སྒྱུ་ལུས་སྒྲུབ་དགོས་རེད་ཟེར། གཙོ་བོ་དེ་བཤད་པ་རེད། བཤད་རྒྱུ་གཉིས་ཀ་བཤད་པ་རེད། མ་རྒྱུད་སྐབས་སུ་རླུང་དེ་འགྲོ་ཚད་ལ་མ་སེམས། སེམས་ཁོ་རང་གཤམ་དུ་སེམས་ཡོད་རེད་བ། སེམས་དེ་གིས་དེ་ནི་ཆོས་སྐུ་འགྲོ་ཡག་གི་རྒྱུ་བྱས་སྟོང་པ་རྟོགས་ཡོད་པ་དེ་མདོར་བསྟན་བཤད་པ་ཡིན་ཙང་མ་རྒྱུད་ཟེར་བ་དེ་རེད། སྐབས་འདིར་དེ་ནི་རང་སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས་བརྗོད་པའི། བརྗོད་པ་ཐ་ཆད་དང་བྲལ་བ་ཞེས་གསུངས་པ་ནི་དོན་དུ་ཕྲ་བའི་གཉུག་མའི་སེམས་འདི་ཉིད་ཡིན་ནོ། ག་རེ་ཟེར་ན་སྐབས་འདིར་དཔེ་འདི་བུ་བཤད་རོགས། རང་སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས་བརྗོད་པའི་ཐ་ཆད་དང་བྲལ་བ་ཟེར་བ་དེ་ང་རང་ཚོའི་རྒྱུད་ལ་ཡོད་རེད་ཟེར། ད་ཡེ་ཤེས་མ་རེད་དེ་ཁོ་མི་རྟག་རེད་བ། བྲལ་བ་དེ་ཡེ་ཤེས་ཀྱི་རྒྱུ་ཡིན་ཙང་ཡེ་ཤེས་ཟེར། ད་རྒྱུ་མི། འབྲས་མེད་རྒྱུ་ལ་བཏགས་པ་རེད། འབྲས་མེད་རྒྱུ་ལ་བཏགས་ནས། འཆི་བ་དེ་ལ་ཆོས་སྐུ་ཟེར་མི་རྟག་རེད་བ། བརྗོད་པའི་ཐ་ཆད་དང་བྲལ་བ་ཞེས་པ་དེ་ག་རེ་རེད་ཟེར་ན་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ་ལ་ཟེར་བ་རེད། གཉུག་མའི་སེམས་དེ། དེ་ཡི་ངོ་བོ་ཇི་ལྟ་བ་ཞིག་ཡིན་ན། སེམས་གཉུག་མའི་སེམས་དེ་ནི་ངོ་བོ་ག་འདྲ་ཞིག་ཡོད་རེད་ཟེར་ན་ཟེར་བ་རེད། རང་གནས་མངོན་དུ་བྱས་པའི་ཚེ། སྤྲོས་པའི་མཐའ་དག་དང་བྲལ་བ། སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་འོད་སྣང་ཅན་ཟེར་བ་དེ། རང་གནས་མངོན་སུམ་བྱེད་འོང་དུས་དེ་སྟོང་ཉིད་མངོན་སུམ་རྟོགས་པའི་དང་བྲལ་བ་ནང་བཞིན་སྤྲོས་པ་ཐམས་ཅད་དང་བྲལ་བ་མེད་དགག་ཁོ་ན་འབའ་ཞིག་གི་རྣམ་པ་ཆགས་ཀྱི་རེད་ཟེར་བ། སྟོང་ཉིད་མངོན་སུམ་རྟོགས་པའི་སྣང་བ་ག་འདྲ་ཞིག་ཆགས་ཀྱི་ཡོད་རེད་ཟེར་བ་དེ་ནང་བཞིན་ཆགས་ཀྱི་རེད། སྟོང་ཉིད་མངོན་སུམ་རྟོགས་པའི་སྣང་བ་ཆགས་ཡ་དེ་ག་འདྲ་ཆགས་ཀྱི་རེད་ཟེར་ན། འཕགས་པའི་ལྷན་སྐྱེས་ཡེ་ཤེས་ལ་ཆགས་ཡ་དེ་ཆགས་པ་ལྟར་དུ་ང་ཚོས་བརྗོད་ཐུབ་ཀྱི་ཡོད་མ་རེད། རེད་བ། བརྗོད་ཐུབ་ཀྱི་ཡོད་མ་རེད། བརྗོད་བྲལ་ཟེར་བ་དེ་ཟེར་བ། དེ་ག་ནང་བཞིན་གཉུག་མའི་སེམས་མངོན་དུ་བྱས་པ་ནང་བཞིན་གྱི་ང་རང་ཚོ་བཤད་ཐུབ་ཀྱི་མ་རེད། འོ་རེད། དངོས་གནས་དྲང་གནས་དེ་བཤད་མ་ཐུབ། ཆོས་དེ་ཚོ་མངོན་དུ་བྱེད་ཀྱི་ཡོད་རེད་དེ། ངེས་ཐུབ་ཀྱི་ཡོད་མ་རེད། བླ་མའི་མན་ངག་ལ་བརྟེན་ནས་དེ་ནི་ཐུགས་དམ་བཞུགས་ཟེར་ཏེ་འོད་གསལ་ཐུགས་དམ་བཞུགས་ཏེ་ད་ལྟ་རོ་སྐྲག་ནས། དེ་ནས་དགོངས་ནས་དགོངས་ནས། ད་དངོས་གནས་ཅིག་སོང་ཙང་དངོས་གནས་དེ་ནི་དངོས་གནས་དྲང་གནས་ཀྱི་རང་སེམས་ལྷན་སྐྱེས་ངོ་ཤེས་དགོས། དེ་ངོ་ཤེས་ན་དེ་འདི་ཆོས་སྐུ་ལ་ང་རྒྱལ་བཞག་ནས་དེ་ནི་ཐུགས་དམ་བཞུགས་ཟེར་དེ་འདི་ལས་བཞུགས་པ། འོ་དེ། བྱས་ཙང་ན་དེ་དེ་ཡིན་ཟེར་བ་དེ་ངོ་ཤེས་དགོས་པ་དེ་ཤེས་མ་ཐུབ། འོ་དེ་དེ་བྱས། གཞི་ལ་འཆི་བའི་ཚེ་རུ་དང་། གཞི་ལ་ད་ན་ཡང་ང་རང་ཚོ་སོ་སོ་སྐྱེ་བོ་གནས་སྐབས་སུ་ཟེར་ན། འཆི་བའི་ཚེ་མ་གཏོགས་མངོན་དུ་བྱེད་དགོས་མ་རེད། ལམ་བསྒོམས་པའི་སྟོབས་ཀྱིས་རླུང་དབུ་མར་ཐིམ་པ་ལས། ཡང་ལམ་བསྒོམས་ནས་རླུང་དབུ་མར་ཞི་གནས་ཐིམ་སོགས་བྱས་པ་ལ་བརྟེན་ནས་དེ་ནི་སེམས་ཉིད་ཀྱི་རྟོགས་པ་སྐྱེ་འོང་དུས་མངོན་དུ་བྱེད་དགོས་ཡོད་རེད། དེ་དུས་མངོན་སུམ་བྱེད་དུས་དེ་ནི་ག་ས་ལམ་བསྒོམས་ཐུབ་པའི་སྟོབས་ཀྱིས་རེད། ལམ་བསྒོམ་མ་དགོས་པ་དེ་ལས་ངན་ལས་དང་ཉོན་མོངས་དབང་གིས་འཆི་འོང་དུས་མངོན་སུམ་བྱེད་ཡ་གཅིག་དང་། ལམ་བསྒོམས་པའི་སྟོབས་ཀྱིས་རླུང་དབུ་མར་ཞི་གནས་ཐིམ་སོགས་བྱས་པ་ལ་དེ་ནི་མངོན་སུམ་དུ་བྱེད་ཡ་གཅིག་གཉིས་མ་གཏོགས་ཡོད་མ་རེད་ཟེར་གྱི་རེད། བདེ་འགྲོ་དང་ངན་འགྲོ། ཡ་བདེ་འགྲོ་དང་ངན་འགྲོ་འགྲོ་མཁན་གང་ག་ཡང་འོ་དེ་རེད། དཔེར་ན་ང་རང་ཚོ་སེམས་ཙམ་པ་སེམས་ཀུན་གཞི་ཚོགས་པའི་སྒོ་ནས་བག་ཆགས་བཞག་ཟེར། ཀུན་གཞི་རྣམ་ཤེས་ཀྱི་ཚོགས་པའི་སྒོ་ནས་བག་ཆགས་བཞག་ཟེར་བ་ནང་བཞིན་ང་རང་ཚོ་དགེ་མི་དགེ། ལས་བསགས་ཡ་གང་ག་ནུས་པ་དེ་བཞག་ས་དེ། ཀུན་གཞི་ཚོགས་དེ་ད་གཤམ་དུ་ཚོགས་རླུང་སེམས་ཕྲ་མོ་དེ་བས་བཞག་འོ་དེ། དེ་ལས་དེ་ནང་ཡང་བས་འགྱུར་ལྡོག་བྱེད་ཡ་ཡོད་མ་རེད། ཁོ་ལས་ཁོ་དེ་བཞག་ལུས་སེམས་རགས་པ་དེ་ཚོ་གང་ག་འཆི་བ་ལེན་དུས་གང་ག་བ་སོ་སོ་བ་འཇིག་འགྲོ་བ་རེད། ཁོ་ལས་བཟང་ངན་ཡོད་པ། དཔེར་ན་དུད་འགྲོ་ལ་སྐྱེས་ནས་གཤམ་དུ་ཚོགས་པའི་རླུང་སེམས་ཕྲ་མོ་དེ། མི་ཡི་གཤམ་དུ་ཚོགས་པའི་རླུང་སེམས་ཕྲ་མོ་དེ་དང་དུད་འགྲོ་གི་རྒྱུད་ལ་ཡོད་པའི་རླུང་སེམས་ཕྲ་མོ་གཉིས་པོ་ལ་ཡག་ངན་ཡོད་རེད་པས། ཡོད་མ་རེད། གཅིག་པ་གཅིག་རྐྱང་ཙམ་གཅིག་པ་རེད་ད། རེད་བ། དེ་ལས་ལྷན་ཅིག་བྱེད་རྐྱེན་འཕྲད་པ་ལ་བརྟེན་ནས་ལུས་ཆགས་སྡང་གི་དབང་གིས་དེ་ནི་ཤེས་པ་གསལ་རུ་འགྲོ་ཡག་དང་དེ་ཚོ་ཁྱད་པར་ཡོད་རེད་མ་གཏོགས། ཁོ་རང་གི་ངོ་བོ་གཤམ་དུ་ཚོགས་པའི་ལུས་སེམས་དེ་ལས་བཟང་ངན་གང་ཡང་མ་རེད། གསེར་ཟེར་ནི་མི་གཙང་བ་ནང་བཞག་ན་ཡང་འདྲ། ག་ས་དངུལ་གྱི་སྣོད་ནང་བཞག་ན་ཡང་འདྲ། འདམ་བག་ནང་བཞག་ན་ཡང་འདྲ། གསེར་གྱི་ལས་ཁོ་རང་འགྱུར་ལྡོག་གང་ཡང་ཡོད་མ་རེད་བ། དེ་ག་ནང་བཞིན་གཤམ་དུ་ཚོགས་པའི་རླུང་སེམས་ཕྲ་མོ་དེ་དྲི་མ་མེད་ཀྱི་རྒྱུད་ལ་ཡོད་པ་རེད། ཡོད་པ་དེ་དང་ང་རང་ཚོ་ཡུལ་ལས་བརྒྱུད་པ་ཅན་ཡག་ངན་རྩ་བ་ཡོད་མ་རེད། དེ་མེད་པ་ཡིན་ཙང་། འདི་ཚོ་བཀའ་གདམས་པ་ཡེ་ཤེས་ཚོ་དེ་ནི་བྱིའུ་དེ་ཚོ་ལ་ཕྱག་འཚལ་དགོས་རེད་བ། ཁོ་ལ་སངས་རྒྱས་ཀྱི་རྒྱུ་ཐུན་མོང་མ་ཡིན་པ་ཡོད་རེད། འོ་དེ་སེམས་ཅན་ཐམས་ཅད་པས་དངོས་གནས་བྱས་ན་ཐོན་ཐམས་ཅད་གཞན་ཡང་སྐྱེས་ཐམས་ཅད་ལྷག་པའི་ལྷ་ཟེར་ཡ་དེ། འོ་དེ་འདྲའི་ལ་བསམ་པ་བཏང་ནས་དེ་ནི་སེམས་ཅན་ཐམས་ཅད་དེ་ནི་སྐྱབས་གནས་ཡང་དག་ཡིན་གསུངས་ཡོད་རེད། འོ་ཡ་དེ་འདྲ་བྱས་ན་ཆེས་བཟང་ངན་ཡོད་མ་རེད། སངས་རྒྱས་ཀྱི་དེ་བཞིན་ཆེན་པོ་ལ་ཟླ་བ་ཚེས་པ་ལ་ཡི་ཕྱག་བྱ་ཡི། ཉ་བ་ལ་མ་ཡིན་ནོ་ཟེར་ཡ་དེ་དེ་རེད། དེ་བྱས་པ་རེད། དེ་འོ་ན་སངས་རྒྱས་ཀྱི་རྒྱུ་ཐུན་མོང་མ་ཡིན་པའི་དབང་ལས་དེ་ནི་ཕྱག་འཚལ་བ་ལ་དེ་ནི་སངས་རྒྱས་ལ་ཕྱག་འཚལ་བར་འགྲོ་གི་ཡོད་རེད་བ། དེ་འགྲོ་གི་ནི་སངས་རྒྱས་ཀྱི་རྒྱུ་ཐུན་མོང་མ་ཡིན་པ་དངོས་གནས་གཤམ་དུ་ཚོགས་པའི་རླུང་སེམས་དེ་ཡོད་ནམ་མེད་དམ་བ། དེ་ཡོད་པའི་སྟོབས་ཀྱིས་དེ་སེམས་ཅན་ཐམས་ཅད་ལ་ཡོད། སེམས་ཅན་ཐམས་ཅད་ལ་ཕྱག་འཚལ་ཆོག་གི་རེད་ཟེར། ད་སེམས་ཅན་ཐམས་ཅད་ལ་ཕྱག་འཚལ་ནི་སངས་རྒྱས་སེམས་ཅན་ཐམས་ཅད་ཀྱི་འབྲས་དོན་གྱི་ཐུབ་པའི་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་འགྲོ་ཡོད་རེད་བ། འདི་འདྲའི་བསམ་པ་བཏང་ངེས་དུས་ཙང་གང་ཟག་ལ་དེ་སྐྱབས་སུ་འགྲོ་མ་འགྲོ་ཀྱང་བཟང་སྤྱོད་ལམ་རིམ་ནང་བཤད་དུས། ལྷ་མི་འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ལྟར་ཡང་དྲང་བདེན་ཟེར། ད་ལྟ་ནི་ངེས་བདེན་མཐར་ཐུག་རེད། དངོས་གནས་དྲང་གནས་བཤད་ན་དེ་དགོས་པ་རེད། དེ་བསམ་པ་བཏང་ན། བཏང་ནས་བཤད་ན་སེམས་ཅན་ཐམས་ཅད་སྐྱབས་སུ་འགྲོ་ཆོག་པ་རེད། པོ་ཡ་འོ་ནི་ག་ས་སྡུག་འདྲེ་དེ་ཚོ་ཡོད་དེ་ཡོད་རེད། ད་གང་ཟག་ཅིག་ཡིན་ཕྱིན་ཆད་གཤམ་དུ་རླུང་སེམས་ཡོད་རེད། འོ་དེ་ཡི་དམ་ལྷ་ལ་སྐྱེ་ཡི་དམ་ལྷ་ཡིན་ཙང་མཆོད་པ་ཕུལ་བྱས་ནས་སྡུག་འདྲེ་དེ་ཡལ་འགྲོ་རེད། ལྟས་ངན་གཡང་དུ་འགུགས་པའི་གདམས་ངག་ཟེར་གི་ཡོད་རེད། དཔེར་ན་ང་ལ་གནོད་པ་བྱེད་ཀྱི་འདུག་ཟེར་བ། གནོད་པ་བྱེད་ཡ་ཁྱོད་རྒྱལ་པོ་གནོད་བྱ་རྒྱལ་ངོ་བྱེད་གནོད་བྱ་ཟེར་སོང་ན། རྒྱལ་པོ་རྒྱལ་ངོ་དེ་ས་བསྐོས། ཡང་སྟོང་སྦྱང་བྱས། བདུན་བྱས་ལ་བྱས་མཆོད་པ་ཕུལ་ཕྱག་ཕུལ་ནང་མཆོད་ཕུལ་བསྟོད་པ་ཕུལ་འཕངས་ནས་དེ་ཞིག་ཁོ་ཡལ་འགྲོ་གི་རེད། ཨོ་ཡ། དེ་ཁོ་རང་ལ་ཤམ་ཚོད་ལུང་ཚིག་ཆེན་པོ་དེ་ཡོད་རེད་བ། དེ་ལ་མཆོད་པ་ཕུལ། ལྟས་ངན་དབྱངས་དང་འགུགས་པའི་གདམས་ངག་ཟེར། ཟེར་རོ། ཨོ་དེ་རེད། དེ་ག་ནང་བཞིན་ང་ཚོ་ལུས་གཟུགས་པོ་དེ་ཚོ་འཕེན་ཐུབ་ཀྱི་རེད་མ་ཟད་འདི། དམག་ནང་དམག་ནས་བཏང་ནས་དེ་ནས་ཡང་དམག་ནང་ཐུབ་ཡ་མེད་པ་དེ་དམག་ཆེན་པོ་རྡོག་རྡོག་བཏང་སོང་ན། དེ་རྣལ་འབྱོར་མ་ལ་སྐྱེས། དབང་ཆེན་རོ་མེ་ཏོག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 ་ང་ལ་དེ་ནས་རྣལ་འབྱོར་མ་ལ་སྐྱེས། དེ་ལ་མཆོད་པ་ཕུལ། དེ་ནས་ཞེ་སྡང་དང་དེ་ནས་ཞེ་སྡང་ཞེ་ཕུ་ཐོག་བཞག་དེ་ནས་དྲག་ནོ། ཁོ་ལྟོས་མུ་ག་བྱེད། ཨེ་མི་ཆེ་བསྟན་མུ་ག་བྱེད། ཧོ་དེ་ནི་ཁོ་རྗེ་བཙུན་རྣལ་འབྱོར་མ་ཡིན་ཙང་ཁོ་ལ་མཆོད་པ་ཕུལ་དུས་མ་ཚད་ཕུལ། ཨོ་བསྟན་གཞན་ཡང་དུ་འགུག་ཟེར་ཏེ། ན་ཚ་འདི་བ་དང་འདུག་འདུག་བཏང་སོང་ན་དེ་དུས་ཆེ། སྟོད་ལ་ན་སོང་ན་སྟོད་ལ་ནད་ས་དེ་བ་དེ་འདྲ་བྱས་ནས་མཆོད་པ་ཕུལ་ཞིག་ཞིག་སོང་རྗེ་བཙུན་རྣལ་འབྱོར་མ་ལ་གསོལ་བ་བཏབ་དེ་ནད་ཞི་བར་ཞུ་བ་ནད་ཞིག་བྱེད་རྒྱུ་བ་རེད། ཨོ་ཡ། དེ་བྱེད་རྒྱུ་བ་རེད། དེ་བྱས་ཤེས་བཞིན་གཞན་པ་ཕྱི་རོལ་ལ་དེ་ནས་སོང་དང་ག་ཚ་དེ་བྱེད་མི་དགོས་སོང་རྒྱུ་བ་རེད། དངོས་གནས་དྲི་བ་བྱེད་དགོས་ར་དགོས་ར་བྱེད་སྟངས་དགོས་ར་བ། ཡིན་ནའི་གཙོ་བོ་འོ་འདི་འདྲ་བྱེད་དགོས་རེད། ང་རང་ཚོ་ཆོས་ཉན་ག་བྱེད་མཁན་ཚོ་ཡིན་ན་དེ་འདྲ་བྱེད་དགོས་ར་མ་གཏོགས་གཞན་ལ་ནང་ངོ་འདོད་གཞན་ག་སོགས་རེད། མུ་སྟེགས་ཡིན་ཅིག་དང་ཡིད་ཆེས་མི་ཆེས་མིན་པ་ཅིག་མ་ག་སོགས་རེད། དེ་ལ་རེ་བ་རྒྱག་གི་རེད་བ། དེ་ཙང་རྒྱག་མ་དགོས་ཡ། དངོས་གནས་དྲང་གནས་རྣལ་འབྱོར་པ་བས་ཆོས་ལ་བས་ཆོས་ལ་བས་གོ་བ་འདི་ནི་ཡོད་ངེས་ཅིག་ཡིན་ན། དེ་ནི་གསོལ་བ་བཏབ། ནད་ཐམས་ཅད་དཔེ་ནད་མོ་པ་ཐམས་ཅད་དཔེ་ནད་མོ་དུག་སོང་ཡོད་ནི་ཆུ་སྤང་ཐུབ་ཡོད་རེད་བ། ནད་མོ་དུག་སོང་རྩ་བ་ནས་ནི་ཆུ་སྤང་བདག་མེད་རྟོགས་པའི་ཤེས་རབ་སྤང་ཐུབ་ཀྱི་ཡོད་ན་དེ་གིས་བསྐྱེད་པའི་དེ་ནི་ཉེས་བྱས་ཐམས་ཅད་སྤང་མི་ཐུབ་ག་ཡོད་རེད། རེད་བ། ཡོད་མ་རེད་བ། དེ་བ་ད་ཚེ་ཐོག་ནས་བ་དེ་ནི་བ་དེ་འདྲ་སང་ནས་གཏོང་གི་ཡིན་ན། དེ་ནི་ན་སོང་ནས་བལྟས་ཚེ་ན་ཚོད་ཟིན་ན་དེ་ནི་ཡ་དེ་ནི་ནད་ག་པར་ན་ནས་དེ་ལྷག་ལས་ཡ་བྱེད་དེ་ལ་མཆོད་པ་ཕུལ་དེ་ཞི་བར་གསོལ་བ་བཏབ། བ་དེ་འདྲ་བྱེད་ཀྱི་ཡིན་དེ་སང་ནས་དྲག་འགྲོ་གི་ཉི་མ་གཉིས་དེ་བྱས་དྲག་འགྲོ་གི་དེ་གཡོག་བཞག་དེ་ཨ་ཧྲ་ཨ་ན་ཟེར་ནས་དེ་བས་ལུས་ཐ་མལ་ཀ་ཟིན་ངེས་ཐོག་ཏུ་ཕུ་དེ་ཐ་མལ་པ་ག་ས་ཉི་མ་བྱེད་དེ་ཆུ་བའི་གཟུགས་ཟིན་དེ་བྱེད་ཀྱི་ཡོད་མ་རེད་རོ། ཉི་མའི་དུས་དེ་ཆུ་བའི་གཟུགས་ཅི་ངེས་ཐོག་ཏུ་ཕུ་དེ་ཐ་མལ་གཟུགས་ཟེར་རོ། ཐ་མལ་པ་ཟེར་དེ་ན་ཚ་བལྟས་དེ་ནོ་བ་དེ་ཨ་དེ་ལངས་སོང་། ག་ཚོད་ཤིག་ཉོས་མིན་འདོད། ཨོ་དེ་མིན་འདོད་ཅིག་རེད་པ་ཟེར་དེ་འདྲ་ལམ་སང་སང་སང་རྒྱུ་ཡོད་མ་རེད། ཨོ། ཁ་ཚ་བདག་ཅག་དེ་འདྲ་དེ་ལ་གསོལ་བ་བཏབ་དེ་འདྲ་མ་དེ་ཞི་བར་ཤོག་ཟེར་བ་བཏབ། བཏབ། དེ་ནས་སྨན་པ་བསྟེན་དགོས་རེད། བསྟེན་ན་སྨན་ཟ་ན་ཡང་སྨན་དེ་དབུ་མ་དབང་སོང་མ་དང་ག་རེ་འདྲེན་གི་ཡོད་ན་ཡོད་དང་ལྷག་ཡོད་ཞིག་ཧ་ཅང་བྱིན་གྱིས་བརླབས། དེ་ལས་དེ་ནས་བདུད་རྩི་གི་རྣམ་ཡོང་བའི་ཟེར་ནས་ཟ་གི་ཡིན་ན་ཕན་གྱི་ཡོད་རེད། བྱས་ཙང་། ང་དེ་བྱས་ད་དེ་མོ་མོ་བཤད་མ་དགོས། དེ་ལྟ་བུའི་སྣོད་མིན་སེམས་དེ་ཉིད་སྐབས་འདི་ཡི་རྡོ་རྗེ་རྣལ་འབྱོར་མ་ཡང་ཡིན་ཟེར། ད་ང་རང་ཚོ་ཕྱི་ནང་གསང་བའི་མཁའ་སྤྱོད་ཟེར་ཡིན་པ། ཕྱི་ཡི་མཁའ་སྤྱོད་ནང་གི་མཁའ་སྤྱོད། ནང་གི་མཁའ་སྤྱོད་རྡོ་རྗེ་རྣལ་འབྱོར་མ་དངོས་གནས་དྲང་ན་དོན་དམ་པའི་རྡོ་རྗེ་གཞི་ཡི་དེ་ག་རེ་རེད་ཟེར་ན། གཞི་ཡི་རྣལ་འབྱོར་མ་ཟེར་མཁན་དེ་ད་ལྟ་དེ་རེད། གཞི་ཡི་རྣལ་འབྱོར་མ་ཟེར། དེ་རྣལ་འབྱོར་མ་ཟེར་མི་རྟག་པ་རེད། རྣལ་འབྱོར་མ་མ་འོངས་པ་རྣལ་འབྱོར་མ་ཐོབ་ཆོག་ཡོད་ཡིན་ཙང་གཞི་ཡི་རྣལ་འབྱོར་མ་ཟེར་གྱི་ཡོད་རེད་ལེ། འོ་དེ་རེད། དེ་ཟེར་གྱི་ཡོད་རེད་བ། ཨ་ཐུང་དེ་ལས་ཨ་ཐུང་དེ། ཨོ་དེ་ཞིག་མ་རེད། ཨོ་དེ་རེད། ད་ད་རེད། སྣོད་མིན་སེམས་དེ་སྐབས་འདི་ཡི་གཞི་ཡི་རྣལ་འབྱོར་མའམ། གསང་བ་རྣལ་འབྱོར་མ་ཟེར་མཁན་དེ་རེད། གསང་བའི་རྣལ་འབྱོར་མ་ཟེར་ན་འདྲ། གཞི་ཡི་རྣལ་འབྱོར་མ་ཟེར་ན་དེ་རེད། ཨོ་དེ་རེད། རྟེན་འབྲེལ་ཞིག་བ་དེ་འདྲ་ཡོད་ཚེ་ཤར་འགྲོ་ནས་རླུང་སེམས་དེ་སྙིང་ག་གཅིག་ལ་གནས་པ་ཡིན་ན་དེ་ཡི་རྟེན་འབྲེལ་གྱི། འོ་མི་གནས་ས་དེ་ལས་འོད་དམར་པོ་ཡོད་རེད། དམར་པོ་དེ་གི་ཆ་གཅིག་མར་ཟགས་ནས། ལྟེ་བའི་རྩ་འཁོར་ནང་ལ་དེ་ནི་ག་ཟེར་དགོས་རེད། གཏུམ་མོ་གཏུམ་མོ་མེ་བ་ཟེར་གི་རེད། ཨོ་ཡ། ག་ཟེར་དགོས་ད། གཏུམ་མོ་དྲོད་ཆུ་མོ་ནང་བཞིན་གྱི་ལྟེ་བའི་རྩ་འཁོར་ནང་ལོགས་ལ་ཡ་མགོ་གཏུགས་ནས་ཡོད་རེད། མེ་ཡི་རང་བཞིན་གྱི། ཨོ་དེ་ལ་གཏུམ་མོ་མེ་ཟེར་གི་རེད། ཨོ་དེ་ལ་དྭངས་མ་ཁམས་ཀྱི་དྭངས་མ་རེད་བ། རྟེན་འབྲེལ་གྱི་ལྟེ་བའི་རྩ་འཁོར་གྱི་དབུས་སུ་འདི་ལྟའི་ནང་དུ་ཁམས་དམར་པོ། དམར་པོ་གཉིས་ཟེར་བ། ནས་ཐང་གི་ཚོན་ཐང་གི་གསལ་བ་ཟེར། འདི་ལྟའི་ནང་དུ་ལ་དེ་ནས་ཁམས་དམར་པོ་དེ་པས་དྭངས་བ་པས་གསལ་བ། ཚོན་ནས་ཐང་ཚོན་ཐང་ཟེར་བ་པས་གཉིས་དག་གཉིས་དག་གཉིས་སོང་ཟེར་ཞི་ལས་ཡ་དེ་པས་དྭངས་མ་ཕྱི་ནང་ཡིན་མེ་འབར་བ་འབར་ལ་ཁད་པ་རྣམས་ཀྱི། དེ་འདྲ་བསམ་པ་ཡོད་རེད་ཟེར་བ་དེ་དྭངས་མ་ཞིག་ཁྲག་གི་རང་ཡིན་པ་ལས། འོ་ལས་དེ་ལས་གཏུམ་མོ་གཏུམ་མོ་མེ་བ་ཟེར་བ་རེད། ཨ་ཐུང་བ་ཟེར་བ་རེད། ལྟེ་བའི་ཨ་ཐུང་བ་ཟེར་བ་རེད། ཨ་ཐུང་ཟེར་ཡི་རྒྱ་གར་ཡི་གེ་ཨ་ཐུང་དེ་ལ་ང་ཚོ་གཟུགས་ཀྱི་ན་པི་ས་གཟུགས་ཀྱི་ཤེལ་ནང་བཞིན་ཡོད་རེད། མགོ་སྦོམ་དེ་འདི་མ་ནོན་ར། ཡི་གེ་དྲི་མ་དེ་ཚོ་ལ་ཤེལ་དེ་ལ་འདི་རྒྱབ་དེ་འདི་མགོ་དེ་ལ་སྦོམ་དེ་མར་སྣུམ་ཡོད། ཨ་དེ་ནང་དེ་ཡ་བཙུགས་བྱ་ལ་ཟེར་ན་ཨ་ཐུང་ཤེལ། དེ་ཨ་རེད། དེ་ག་རེ་ཟེར་ན་དེ་འདྲ་ཡི་གེ་གཟུགས་ཨ་ཐུང་དེ་གཟུགས་སུ་བཀོད། དེ་ཕག་མོའམ་ཕག་མོ་ཏི་ལ་ཀ་ཟེར་མི་དེ་དག་གི་རེད་ལ། ཕག་མོ་ཏི་ལ་ཀ་ཟེར་མཁན་དེ་ཡོད་རེད་མི་ཤ་མ་རེད། ཕག་མོ་ཏི་ལ་ཀ་ཟེར་མི་རྫིག་པོ་བཤད་པ་མ་གཏོགས། ནང་གི་རྡོ་རྗེ་ཕག་མོ་དེ་རེད། ད་ནང་གི་རྡོ་རྗེ་ཕག་མོ་ཟེར་དེ། དེ་ལས་ཨ་ཐུང་དེ་ལ། སེམས་དེ་རླུང་སེམས་དེ་ལ་གསང་བའི་རྣལ་འབྱོར་མ་ཟེར་གི་རེད། ཁོ་གསང་བའི་རྣལ་འབྱོར་མ། སེམས་དེ་རླུང་སེམས་ཕྲ་མོ་ཅིག་འདུག་བ། ཕྲ་མོ་གནས་ཚུལ་དེ་གསང་བའི་རྣལ་འབྱོར་མ། འོ། དེ་བས་ཨ་ཐུང་ན་ཨ་ཐུང་དེ་ལ་ནང་གི་རྣལ་འབྱོར་མ། བཏགས། ཨང་ཡ། ཕྱིའི་རྣལ་འབྱོར་མ་ང་རང་ཚོ་ག་ས་ད་ཕ་རྒྱ། དེ་བཞིན་ཧ་ཆེ་དེ་རེད་བ། དེ་གི་སང་དབང་གནང་སྐབས་བཤད་ཡོད་རེད་བ། ད་དེ་བྱིན་གྱིས་བརླབས་དབང་གནང་སྐབས་བྱིན་གྱིས་བརླབས་པ་ས་བོན་བཏབ་ནས་ཆུ་བླུགས་གནང་ཡིན། ད་ཡ་སུ་ནི་ད་དགོངས་ནས་བས་དེ་ནི་ཕྱི་ནང་སོགས་ཁ་ཤས་ཚུར་འགྲོ་འདི་ནི་སངས་རྒྱས་ཡ་གཟུགས་དགོས་ཡ་ཡིན། འོ་ད། དེ་རང་ང་རང་ཚོ་ལ་ཡོད་ར། ད་ཐམས་ཅད་ལ་ཡོད། སེམས་ཅན་ཐམས་ཅད་ལ་ཡོད་ར། ད་མངལ་སྐྱེས་ཡིན་ཕྱིན་ཆད་ལ། འོ་མངལ་སྐྱེས་དགོས་ཡ་དེ་ག་རེ་ཟེར་ན་ཧང་བླ་མེད་ལ་དེ་དྲོད་སྐྱེས་དང་རྫུས་སྐྱེས་ག་ཚོད་དེ་འདྲ་ཡོད་ར་ཧ་མོ། སྐྱེ་གནས་བཞི་ཡོད་ར་ང་ཚོ། མངལ་སྐྱེས་དྲོད་སྐྱེས་སྒོང་སྐྱེས། དེ་ནི་ག་རེ། རྫུས་སྐྱེས་ཟེར་བཞི་ཡོད་ར་བ། སྒོང་སྐྱེས་དང་མངལ་ག་ས་སྒོང་སྐྱེས་དང་། སྒོང་སྐྱེས་དང་མངལ་སྐྱེས་གཉིས་ལ་ཁམས་དཀར་དམར་ཡོད་རེད། ཡོད་ཀྱི་ཡོད་རེད། དྲོད་སྐྱེས་ལ་ཡོད་མ་རེད། འོ་ཡ། ཤ་དེ་ཡོད་རེད། དྲོད་སྐྱེས་ལ་ཤ་དེ་ཡོད་རེད། དེ་ཡོད་རེད་དེ། ཁམས་དཀར་དམར་ནང་བཞིན་ང་རང་ཚོ་ནང་བཞིན་དེ་ཡོད་མ་རེད། རྫུས་སྐྱེས་ལ་རྩ་བ་ནས་ཡོད་མ་རེད། ད་མི་ཐུབ་ལ་སྐྱེ་ཡ་ར་བ་ག་དེ་ཡིན་ན་དེ་ནི་ག་ཚོད་གསང་སྔགས་ནང་ལེན་བྱེད་ཡག་གི་བཟོ་རྒྱུ་པས་ཁོ་ཆར་པ་སྦྱང་ཡ་ལ་གྲུ་བཞི་མེད་པ་ནང་བཞིན། གསང་སྔགས་ཀྱི་ལམ་ཉམས་སུ་ལེན་པ་ལ་དེ་ནི་མངལ་སྐྱེས་ཁམས་དྲུག་ལྡན་དགོས་ཀྱི་ཡོད་རེད་བ། དེ་དགོས་ཡག་གི་ཚེ་གཏུམ་མོ་ཨ་ཐུང་དང་དེ་ནི་ག་ཚོད་རྩ་རླུང་ཐིག་ལེ། ག་ས་སྒོམ་ནས་དེ་ནི་སྔགས་ཀྱི་ལམ་མངོན་དུ་བྱ་དགོས་རེད་བ། རྩ་རླུང་ཐིག་ལེ་སྒོམ་ཡག་གི་རྩ་རླུང་ཐིག་ལེ་ཡོད་མ་རེད་བ། རྫུས་སྐྱེས་ལ། བྱས་ཙང་ཆར་པ་སྦྱང་ཡག་རྩམ་པ་མེད་པ་ནང་བཞིན། ཧ་ལམ་མངལ་སྐྱེས་ཁམས་དྲུག་ལྡན་མ་ཐོབ་ན། བྱས་ཙང་ང་རང་ཚོ་འཛམ་བུ་གླིང་གི་མངལ་སྐྱེས་ཁམས་དྲུག་ལྡན་ཐོབ་ཡོད་རེད། མངལ་སྐྱེས་ཁམས་དྲུག་ལྡན་ཁམས་དྲུག་ཟེར་ག་འབྱུང་བ་བཞི། འབྱུང་བ་བཞི་དགོས་ཀྱི་རེད་བ། འབྱུང་བ་བཞི་ཐིམ་པའི་རྟགས་དེ་ཡོང་གི་འདུག་ལམ་ལ་རྒྱག་དགོས་ཀྱི་འདུག་བ། དེ་མེད་ན་འབྱུང་བ་བཞི་ཐིམ་ཐུབ་ཀྱི་ཡོད་མ་རེད་བ། རྫུས་སྐྱེས་ཆུང་དུས་བར་དུ་ག་ས་མ་མི་ཤི་བ་ནང་བཞིན་ག་ས་རྟགས་དེ་རིམ་པས་ཡོང་ཐུབ་ཀྱི་ཡོད་མ་རེད། རྫུས་སྐྱེས་ལ། འོ་ཡ། མངལ་སྐྱེས་དུས་སུ་ལ་ཡོང་ཆོག་བལྟས་བལྟས་ཡོང་གི་རེད་དེ། དེ་ཡོང་ན་ཡང་བཟང་ལོས་ཡོད་རེད་བ། དེ་བྱས་ཙང་འབྱུང་བ་བཞི། དེ་ནི་རྩ་རླུང་། རེད་བ། རྩ་དང་ཐིག་ལེ་གཉིས་ཡང་། རྩ་དབུ་མ་རེད་བ། ཐིག་ལེ་སོགས་བྱང་ཆུབ་སྐམ་རེད་སྐམ་བ་དེ་ནི་དེ་དྲུག་རེད་བ།